ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ནམ་ཞིག་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་ཤོག་དེ་ཡི་ཆེད་དུ། དམ་པའི་ཆོས་ཟབ་མོ་རྣམས་ལ་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་འཇུག་པར་བགྱིའོ་སྙམ་པ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྒོ་ནས་གསན་འཚལ། དེ་ལ་གང་ཞིག་གསན་པར་བྱ་བའི་རིམ་པ་ནི། ད་དེ་ང་ཚོའི་གི་ད་སེམས་ཅན་ཞིག་གི་ངོས་ནས་བསམ་བློ་བཏང་ན་སྦྱང་བྱ་གལ་ཆེ་ཤོས་དེ་སངས་རྒྱས་ཀྱི་བཀའ་རེད། ད་སེམས་ཅན་ཞིག་ཡིན་པའི་ངོས་ནས་བསམ་བློ་བཏང་ན། གལ་ཆེ་ཤོས་དེ་ལ་སློབ་སྦྱོང་བྱེད་པའི་གི་སེམས་ཅན་མ་གཏོགས་ཀྱང་བན་བོན་དུ་བྱེད་ཀྱི་མ་རེད་བ། གལ་ཆེ་ཤོས་དེ་སངས་རྒྱས་ཀྱི་བཀའ་རེད། ད་གང་ཡིན་ཟེར་ན། དེ་ནས་སེམས་ཅན་གྱི་འདོད་པ་གཅིག་མ་གཏོགས་ཡོད་མ་རེད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ། ད་སེམས་ཅན་གྱི་སེམས་ཅན་གསོད་པའི་གནས་སྐབས་སུ་ལ་བདེ་བའི་ཆེད་དུ་བསད་དགོས་རེད། གང་ཡིན་ཀྱང་ཚང་མ། དེ་ནས་དཔེར་ན་ཕག་པ་དེ་ཚོས་ས་བརྐོ་གི་འདུག་བ། དེ་ཡང་བདེ་བའི་ཆེད་དུ་རེད། བ་ཟོག་དེ་ཚོས་རྩྭ་ཟ་གི་འདུག་བ། དེ་ཡང་བདེ་བའི་ཆེད་དུ་རེད། དེ་འདི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་སེམས་ཅན་གྱི་དེ་ནི་སེམས་ཀྱི་ཆོས་ཉིད་རེད། ད་སེམས་ཅན་གྱི་སེམས་ཀྱི་ཆོས་ཉིད་ཀྱི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གི་ཟེར་གི་ན། ལམ་གཅིག་རང་མ་གཏོགས་མེད་རེད། ཁོ་རང་ཤེས་བྱ་ལ་མི་སྲིད་པའི་རེད། ལམ་གཅིག་རང་མ་གཏོགས། དེ་ཡང་ཁ་ཤས་ཀྱི་དྲན་གྱི་འདུག་ཡང་ད་ཁྱེད་ཚོ་གི་དེ་སུ་དྲན་གི་རེད་མ་གཏོགས། དེ་ནས་ཕྱི་རྒྱལ་དེ་ཚོ་འགྲོ་དེ་འདྲ་སྐད་ཆ་བཤད་དེ་གནས་སྐབས་སུ་ལ། ཁོ་ལ་ད་འདི་སྡིག་པ་ཡིན་གྱི་མ་རེད་འོ་ཟེར། སྡིག་པ་ཡིན་གྱི་མ་རེད་འོ་ཟེར། གང་བྱས་ནས་ལབ་ཡོད། ཁོ་སྡིག་པ་ཡིན་པ་འདོད་གི་མ་རེད་ཟེར། དེ་ནས་དཔེར་ན་ཡེ་ཤུ་དང་ཁ་ཆེ་ཆོས་ལུགས་མེད་མཁན་ཡིན་ན་ཁོ་ལ་ནི་སྡིག་པ་ཡིན། དངོས་ཡོད་གནས་ཚུལ་ལ་དེ་མ་རེད་ལ། དངོས་ཡོད་གནས་ཚུལ་ལ་དེ་མ་རེད། དེ་ནས་འགྲོ་བ་འཇིག་རྟེན་གསུམ་མགོན་གསུངས་པ་རེད། ཤེས་ལས་མེད་ནི་བལྟས་པས་འགྱུར་མི་སྲིད་ལ། ང་འདུ་ཤེས་ཀྱིས་བསྒྱུར་ཐུབ་ཀྱི་མ་རེད་ལ། དཔེར་ན་ཁ་ཆེ་དེ་ཚོས་ང་ཚོ་བསད་ན་ཁོ་ཚོ་དཔེ་ཡག་པོ་ཟིན་བསད་ཤོག་རེད་ལ། ཁོ་རང་ཁྲིམས་མཐུན་གྱི་དེ་ནས་ང་ཚོ་ད་ནི་ཀླ་ཀློ་སྤྲང་མོ་ཟེར་གི་ར། ཀླ་ཀློ་སྤྲང་མོ་ཟེར་གི་དེ་རེད། ཤི་སོང་ན་ང་ཚོ་དཔེ་རྗེས་མ་སྡུག་ཅག་བསད་འགྲོ་རེད། དེ་མ་ཟད་ཁ་ཆེ་ཞིག་བསད་བཞག་པ་ཡིན་ན་རྗེས་མ་ལུས་ཡག་པོ་ལེན་ཡག་གི་རེ་བ་ཡོད་རེད་ཟེར་གི་རེད་ཟེར། ད་ངས་ཁ་ཆེ་ཆོས་ལུགས་སྦྱང་མྱོང་མེད་ལ། ད་འདྲ་ལབ་ད། དེ་ཟིན་བསད་ཤོག་རེད་ལབ་ད། དེ་འདྲ་རེད། ཁོ་ཚོ་དགེ་བ་ལ་ལྟ་གི་རེད་ལ། དེ་དགེ་བ་རེད་པས་ཟེར་ནས་མ་རེད། འཇིག་རྟེན་གསུམ་མགོན་གསུངས་ཤེས་ལས་མེད་ན། ཁོ་རང་ཁོ་རང་གི་གཤིས་ཀ་རང་བཞིན་དུ་དགེ་བ་མ་རེད། དེ་མིན་དུས་ཁོས་དགེ་བ་ལ་བལྟས་པ་ཙམ་ཞིག་གིས་འགྱུར་འགྲོ་གི་མ་རེད། དེ་འགྱུར་འགྲོ་ན་ད་དཀོན་མཆོག་མཁྱེན། སངས་རྒྱས་ཀྱིས་ནི་སྲོག་རྟག་ཏུ་སྤང་དགོས་རེད་ཟེར་ཡ་དེ་གང་ལ་དེ་གསུང་ངོ་མ་རེད་པ་ཡ། ད་གསུང་ངོ་མ་རེད། འོ་དེ་དེ་ནི་དེ་འདྲ་ཞིག་ཁྱོན་ནས་བལྟས་པ་ཙམ་ཞིག་གིས་འགྲིག་གི་མ་རེད། དེ་རེད། དཔེར་ན་ད་ལྟ་ད་མེ་ལོང་དང་གཅིག་པ་གཅིག་རྐྱང་རེད། ལས་འབྲས་ཤར་སྟངས་དེ་མེ་ལོང་ངོས་ལ་གཟུགས་བརྙན་ཤར་བ་དང་གཅིག་པ་གཅིག་རྐྱང་རེད། དེ་རེད། ད་ལྟོས་ད་ད་ནི་མང་ཆེ་བ་གི་ནི་ད་དེང་སང་གི་སློབ་སྦྱོང་གི་དུས་རབས་ལ་ནི་མང་ཆེ་བ་དེ་ཚོས་མགོ་ལ་བཏགས་ཡག་ཡིན་ན་ཞེ་དྲག་མི་གདའ། རྣ་བ་ལ་བཏགས་ཡག་ཡིན་ན་ཧ་ལམ་མི་གདའ་ལ། སྐེ་ལ་བཏགས་ཡག་ཡིན་ན་ད་དཔེ་མི་སྲིད་ཉུང་ཉུང་རེད་ད། ད་ང་ཚོའི་གི་སྤྱི་ཚོགས་རྙིང་པ་གི་ལུགས་སྲོལ་ཟེར་ན་ཡང་འདྲ། ད་ནི་གང་ད་གདོད་མའི་གི་ལུགས་སྲོལ་ཟེར་ན་འདྲ། ད་མགོ་ལ་གཅིག་བཏགས་པའི་གནས་སྐབས་སུ་དཀོན་མཆོག་མཁྱེན། ད་བཏགས་རྒྱུ་དེ་དེ་ཚོ་མ་འདྲ་བ་རེད་མ་གཏོགས་ཨ་ཧྥེ་རི་ཀའི་གདོད་མའི་མི་རིགས་དེ་དང་ང་ཚོ་བོད་པ་གཉིས་ཀྱི་བཏགས་ཡག་དེ་ཚོ་མ་ཆ་གཅིག་པ་གཅིག་པ། ཁོ་ཚོ་ལ་འཇིང་གི་ཐབས་ཆག་འདྲ་གང་འདྲ་མ་གཏོགས་བཏགས་ཡག་མི་འདུག་ད་སྔས་མ་གང་འདྲ་ཡོད་གང་ཤེས། དེང་སང་ཁོ་དཔལ་འབྱོར་མེད་ནི་བཏགས་ཡག་ཐབས་ཆག་མ་གཏོགས་མེད་དུས། མཚམས་མཚམས་དེ་ནས་ད་ལྟ་ང་ཚོས་ཤེལ་སྦུག་ཁ་རྒྱག་སའི་གི་ལྕགས་སོ་སོ་འདྲ་དེ་ཚོ་བཏགས་ནས་བསྡད་ད་གོ། མཛེས་ཆོས་ཀྱི་ཆེད། ད་ང་ཚོའི་གི་སྤོས་ཤེལ་ཟེར། ང་ཚོ་ཁམས་ནང་ཆེན་ལུང་པ་དེ་སྤོས་ཤེལ་བཏགས་གི་རེད། སྡེ་དགེ་ལུང་པ་ནས་གཡུ་བཏགས་གི་རེད། དེ་མགོ་དེ་ཚོ་ལ་ཡར་བཏགས་ནས་དཀོན་མཆོག་མཁྱེན། དེ་མཚམས་མཚམས་དེ་ནས་པགས་པ་ན་ཚ་བཟོ་གི་རེད་ལ། དེ་སྐྲ་གཅིག་འཐེན་འདུག་དུས། མཚམས་མཚམས་དེ་ཚོ་སྦུབ་སྦུབ་བ་བཅད་དེ་དེ་མེད་མགོ་ལ་སྦ། ང་ཚོ་སྦ་བ་ལ་སྦ་བ་བཅད། དེ་འདྲ་བཟོ་གི་རེད། ད་དུང་དེ་ཟེར་དེ་སྐེ་དེ་ཚོ་ལ་བཏགས། དཀོན་མཆོག་མཁྱེན། དེ་ལ་ད་དུང་བོད་རྐུན་མ་མིན་ཟེར་ར་མ་གཏོགས་ད་ལྟ་སོང་ན་ད་སྐེ་གཏུབ་ས་ར་གོ། གཟི་མང་ཐག་ཆོད་སྐེ་བཏགས་གཅིག་སོང་ད། གཟི་སྦས་འདུག་དུས་ཡང་མི་ནང་ལ་འཛུལ་ནས་བསད་ནས་ཁོ་འགྲོ་གི་འདུག་སྐེ་བཏགས་ནས་འགྲོ་ད། ད་དེ་འདྲ་ཟེར་ནས་བཏགས་དང་། ད་ཡིན་ན་ཡང་བོད་པ་དང་དེ་ནས་གདོད་མ་མི་རིགས་གཉིས་པོ་དེ་མ་འདྲ་བ་ཞིག་གང་འདུག་ཟེར་དུས། དེ་ནས་བོད་པ་གི་ཡག་ཤོས་དེ་ལ་རྣ་བ་དེ་གཅིག་ཕོག་རེད་མ་གཏོགས་ང་རང་ཤ་པགས་པ་ལ་ཁྱོན་ནས་བཟོས་མི་གདའ་བ། འདྲ་མི་འདྲ་གང་བཟོས་མི་གདའ་བ། དེ་མ་གཏོགས་ད་ཨ་ཧྥེ་རི་ཀ་དེ་ཚོ་གི་ཁ་སྐད་ཀྱི་འདི་སྟག་གི་རི་མོ་འདྲ་དོ་ཡག་ཁྱེད་དུ་པགས་པ་རྒྱབ་དེ་ཚོ་ཆ་ཚང་ལ་རྨ་ཞིག་སྡུག་སྡུག་ག་འདྲ་ཡོད་པ་བཟོས། དེ་ནས་ཁ་ཨེ་གང་ཕབ། དཀོན་མཆོག་གི་ཁ་ཤ་དེ་མར་ཕབ། དེའི་ནང་ལོགས་ལ་ཁ་ལག་ཟ་ས་འདྲ་གང་ཡིན་ན་ཆེ་ཐག་ཆོད་ཕར་བཞག་མཐོང་འོང་དུས་ནས་དེ་བཀག་ནས། རྣ་བ་དེ་ཕར་ཕབ། དེ་ལ་ཆེ་ཐག་ཆོད་བཀག་དེ་ཡ་ད་དཀོན་མཆོག་གི། ད་འདི་ཟས་དང་འདི་མ་ཟས་ཅེས་མི་ད་ལས། དེ་ནས་བལ་པོ་དེ་ཚོ་གི་སྣ་ཕབ་ནས་བསྡད་ཡོད། ང་དེ་མཐོང་དུས་དེ་ཞེན་པ་ལོག་དང་སྣ་ཏོག་འབྱར་ས་འདྲ་བོ་ཞིག་ད་དུང་ང་ཚོ་ཕ་ཡུལ་ནས་དཔེ་དེ་ནས་སྐད་ཆ་སྙན་པོ་རེད་ལ། བལ་མོ་གསེར་གྱི་སྣ་ཆུ་ཅིག་བལ་མོ་ལ་བལ་པོ་བུ་མོ་དེ་ཚོ་ལ་གསེར་ལ་འདི་ན་ལྕགས་སྒོར་སྒོར་བཏགས་ནས་གསེར་སྒོར་སྒོར་བཏགས་ནས་བསྡད་ཡོད་རེད་ཟེར། སྙན་མདོག་ཁ་བོ་བཤད་ཡག་འོ་དེ་མི་ད་ལས། དེ་ནས་དེ་ག་ནང་བཞིན་ད་བོད་པ་དང་ཨ་ཧྥི་རི་ཀ་གཉིས་ཀ་མ་རེད། དེ་ཙམ་མ་རེད། ཁོང་ད་ག་ཚད་བཏགས་ཡག་དང་བལ་ཡུལ་མ་དེ་ཚོ་ཁོ་རང་ཚོའི་ལུགས་སྲོལ་ཅིག་སྲིད་དུ་ག་ཚད་བཏགས་ཡག་བཏགས་ཡག་དང་ཁོ་ཟེར་ཡག་འདྲ་བོ་དེ་ད་ཁྱེད་མགོ་དེ་ཚོ་ད་ཡར་བཏགས་ནས་དེ་འདྲ་ཟེར་དེ་དེ་ལས་སྔོན་མ་རེད། འདི་ད་དེ་ཚོ་འདྲ་ག་ལ་ཟེར་ནས་ཁོ་དེ་ནས་ཅིག་མཛེས་ཆོས་འདྲ་ཞིག་བཏགས་ཏེ། ད་དངོས་གནས་ཟེར་བ་ཡིན་ན་ཁོ་རང་ཕར་རང་རྐྱ་ཕར་བཞག་ཤོག་དེ་ནས་ཅིག་བལྟས་ཚེ་ཡག་ག་འདྲ་བོ་ད་རེད་བ་དེ། ཨོ་ཡ། ད་དེ་ཚོ་ཐམས་ཅད་གང་ལྟར་དེ་ཚོ་ཐམས་ཅད་འདྲ་མི་འདྲ་ག་རེ་བྱས་ཀྱང་འདྲ་མ་བྱས་ཀྱང་འདྲ། ང་ཚོས་རྒྱན་ཆ་བཏགས་ན་འདྲ་མ་བཏགས་ན་འདྲ། ད་ལྟ་ཚིག་དེ་ག་ནས་འཁྲུལ་སོང་ད་རྗེས་སུ་ཡེངས་ནས་བཤད་དེ། ཤེས་ལ་ཁོ་རང་སྡིག་པ་མེད། ད་དཀོན་མཆོག་དེ་ལབ་མ་གཏོགས་ང་ད་དེ་སོ་ཏག་ཏག་རེད། ད་དེ་འདྲའི་ཟེར་ནས་ཁོ་ཚོས་དེ་ནས་དེ་མཛེས་ཆོས་ལ་དེ་བྱེད་གི་རེད་བ། ད་མཛེས་ཆོས་བྱེད་གི་རེད་བ། ད་དེ་ལྟ་གི་རེད་བ། ད་ལྟ་གི་རེད། དེ་ནས་དེ་ག་ནང་གི་གདོང་པ་ལ་དེ་ནས་སྔ་མོའི་ལོ་རྒྱུས་རྙིང་པ་དེ་ཚོའི་ནང་ལོགས་ལ་བོད་པའི་ཁྲག་བྱུག་གི་རེད་ལབ། ཡིན་ནི་མིན་ནི་ཧ་མི་གོ། ཁྲག་བྱུག་གི་རེད་ལབ། དེ་ནས་རྒྱ་བཟའ་ཀོང་ཇོ་བོད་ལ་ཡོང་ནས་ཁྲག་མེད་པ་བཟོས་པ་རེད་ལབ། རེད་བ། ད་གང་ལྟར་ངས་ཤེས་པ་ལ། དེ་ནས་ཁ་མིང་ལ་ནི་ཨ་མདའ་ལབ་རེད། ཨ་མདའ་ལབ་རེད། དེ་ནས་བཟོ་སྟངས་ནི་ད་ལྟ་སྐྱེར་པ་ཟེར་བ་ཞིག་ཡོད་རེད། ད་ལྟ་འདི་སོགས་ལ་སྐྱེར་པ་དེ་ང་བོད་སྐྱེར་པ་འདྲ་མོ་ད་འོ་དེ་ལ་ཐོགས་ཤོར། དེའི་གི་དེ་ནས་ཆེད་བཟོ་ནི་ད་བཟོ་གི་རེད། ད་ང་རང་ཡག་པོ་བཟོ་ཤེས་མེད་དེ། ང་ཚོ་དེ་ནས་ང་སྲིང་མོ་ཁ་བཟོ་ཤེས་གི་རེད། དེ་དཀའ་ལས་ཁག་པོ་མེད་ཡིན་ཟེར་རེད། ལས་སླ་པོ་བཟོ། ད་དེ་འདྲ་ཅིག་བཟོ་ཡག་འོ་རེད་དེ། དེ་ནས་བུ་མོ་བོད་པ་བུ་མོ་ལ་གདོང་པ་དམར་པོ་དང་སྙིང་རྗེ་བོ་དྲང་པོ་ད་ལས་ང་རང་གི་སྙིང་རྗེ་བོ་འདུག་ཡོད། ད་མ་ཡིན་ན་ག་ཡིན། དེ་འདི་དེ་མིན་པ་དེ་ཚོ་ལ་ཡང་ཚོང་བཟོ་གི་རེད། དེ་ཚོ་དམར་པོ་འདྲ་བཟོ་གི་རེད། ད་ངས་མཐོང་བ་ལ་དེ་ཙམ་མཐོང་གི་ཡོད། དེ་ནས་བོད་དུ་ཞག་རྩི་བཟོ་གི་རེད། ཞག་རྩི་ཡིན་གཅིག་མིན་སྣུམ་བཟོ་གི་རེད། དེ་ནས་སྣུམ་བ་ལས་རྒྱག་འོ་ན་ཁོ་ད་ཡག་ག་ལ་བརྩི་རེད། ཐལ་ལ་ཤི་ལས་རྒྱག་འོ་ན་ད་ཁོ་ཤི་དེ་ཡིན་འདྲ་པོ་བརྩི་གི་རེད། དེ་དུས་ཡིན་གཅིག་མིན་གཉིས་མར་འདུག་པ་ལ་བཟོ་གི་རེད། ད་ཚོ་ང་མི་ལུགས་སོ་གནམ་ལུགས་སོ་བཤད་བསྡད་གི་ཡོད། ད་དེ་ཚོ་འདྲ་མི་འདྲ་ག་འདྲ་ཟེར་ནས་ད་མཛེས་ཆོས་དེ་འདྲ་ཟེར་ནས་རྩི་སྟངས་མ་འདྲ་བ་ད་བལྟས་པ་རེད། ད་དེ་ང་རང་ཚོ་རྫི་ཡ་རྩི་རེད་པ། ད་དེ་དེང་སང་གི་གནས་སྐབས་སུ་ལ་བོད་པ་བུ་མོ་ཚོ་མང་ཆེ་བ་ག་ཅི་ར་དུས་ཚོད་ཁྱད་པར་ཅན་ལ་བལྟ་ནས། ད་ང་ཚོ་བོད་པ་རིག་གཞུང་ཡིན་ཟེར་བའི་གནས་སྐབས་སུ་ཞེན་ཁོག་མ་གཏོགས་པ་ག་བྱེད་སྟངས་དེ་སྲིད་བདེན་མཁན་ཞིག་རང་མ་ད་བ་གོ་རེད། ད་དེ་ཁ་ཁོ་འདི་གྲབས་སྒྲུབ་འཕྲོ་གོ་ནས་འཛུལ་གི་རེད་ལ། རླུང་པས་འཛུལ་གི་རེད། ཁོ་གྲང་གློག་བཏང་གཅིག་བཏང་འགྲིག་གི་ར་ཨེ་སི། ཨོ་ཡ། ད་དེ་བྱས་ནས་དེ་ནས་དེ་བྱས་ད། ཨོ་ད་དེ་བྱས་པའི་གནས་སྐབས་སུ་ཨོ་ད་ང་ཚོ་མེ་ལོང་ཤེས་འདུག་བྱས་ཏེ་དེ་ནས་མེ་ལོང་ད་དེ་ལ་ཡག་པོ་ལ་བརྩིས་ཀྱང་འདྲ་མ་བརྩིས་ཀྱང་འདྲ། དཔེར་ན་ང་ཚོ་ཁ་ཁོ་བོད་པ་རྒྱན་ཆ་དེ་མཐོང་དུས་ཉོབ་འདུག་ཨ་ཕ་ར་གི་རྒྱན་ཆ་དེ་མཐོང་ནས་ག་ཚོད་སྙིང་རྗེ་ནས་དཀོན་མཆོག་གི་ཀླ་ཀློ་དང་རྗེས་ལུས་ཟེར་དེ་ད་འདི་འདྲ་མ་གཏོགས་གང་ཡོད། སྙིང་རྗེ་ནི་རོ། དེ་ནས་འདི་ད་ང་རང་གི་བློ་བཟོ་རེད། ད་དེ་འདྲ་ཟེར་ངས་ཨ་གི་སྙིང་རྗེ་ན་འདྲ་ཉོབ་ན་འདྲ། ཁོ་རང་ཚོའི་མཛེས་ཆོས་མཐོང་ན་འདྲ། ག་རེ་པ་ག་རེ་བལྟས་ནས་མེ་ལོང་ངོ་གཅིག་བལྟས་ན་ཁོ་རང་གང་ཡིན་པ་དེ་100%ཐམ་པ་ཤར་གི་རེད་བ། ད་ཁོ་རང་གང་ཡིན་པ་མདོག་ནག་པོ་ཡག་པོ་ལ་བརྩིས་ན་འདྲ། དཀར་པོ་ཡག་པོ་ལ་བརྩིས་ན་འདྲ། ཁོ་དེ་ནས་ད་ལྟ་སུ་འགྱུར་མེད་ཡིན་བ་གཅིག་འགྱུར་མེད་ཟེར་དེ་ཁྱེད་ཀྱི་གཞས་བཏང་བའི་གནས་སྐབས་སུ་ལ་གདོང་པ་དཀར་ཁྲ་དམར་ཁྲ་ལྷ་མོའི་འབག་དང་འདྲ་སོང་ལབ། དེ་ཚིག་དེ་ཁོ་ཡག་པོ་འདུག་དེ་ང་ཚོ་འདི་ནས་ཟུར་པོ་དང་དེ་ཚོ་ད་ཅི་ཡག་པོ་ལ་བལྟས་ཀྱང་འདྲ། མ་བལྟས་ཀྱང་འདྲ། གང་ལྟར་མེ་ལོང་ངོ་ལ་ལྟ་བའི་གནས་སྐབས་སུ་ལ་མི་རིགས་ཀྱི་ཁྱད་པར་ཡོད་མ་རེད། རྒན་གཞོན་གྱི་ཁྱད་པར་ཡོད་མ་རེད། རྒྱན་ཆ་ཡོད་མེད་ཁྱད་པར་ག་རེ་ཡིན་པ་དེ་ཕི་ནས་མངོན་སུམ་ཤར་ཡོང་གི་རེད། ནག་པོ་ལ་ནག་པོ་ཤར་ཡོང་རེད། དཀར་པོ་ལ་དཀར་པོ། ད་དེ་འདྲའི་ཆེད་དུ་ལས་འབྲས་འགྲོ་སྟངས་དེ། དེ་ཡིན་དུས་དེ་ནས་ཤེས་ལ་མེད་ན་བལྟས་པས་འབྱོར་མི་སྲིད་ཟེར་ནས་འབྱོར་འགྲོ་ཡ་ཡོད་མ་རེད། ཁོ་རང་ང་རང་ག་རེ་ཡིན་པ་དེ་ཕི་ནས་ཤར་ཡོང་། དེ་སྡུག་བསྔལ་ལ་སྡུག་བསྔལ་མྱོང་ཡོང་གི་རེད། སྡུག་བསྔལ་གྱི་སྣང་སྲིད་ཀྱི་ལས་དེ་ལ་སྡུག་བསྔལ་མྱོང་ཡོང་གི་རེད། བདེ་བ་སྣང་སྲིད་ཀྱི་ལས་དེ་ལ་བདེ་བ་སྣང་ཡོང་གི་རེད། དེ་འདྲ་ཟེར་ན་འགྱུར་བ་ཐེབས་འགྲོ་ཡ་ཞིག་མ་རེད། བལྟས་པ་ཙམ་གྱིས་འབྱོར་འགྲོ་ཡ་མ་རེད། ཨོ་དེ་ཡིན་དུས་དེ་ལ་འཇིགས་རུང་འཇིག་རྟེན་གསུམ་སོང་ཤེས་ལ་མེད་ན་བལྟས་པས་འབྱོར་མི་སྲིད། དེ་འདྲ་གི་སྐད་ཆ་རེད་མ་གཏོགས་ང་ནང་པ་ཡིན་དང་ང་སྲིད་པ་ཡིན་གྱི་སྐད་ཆ་ཡོད་མ་རེད་ལ། དེ་ནས་ཨ་ཕ་ར་གི་མི་རིགས་ཤིག་གི་མེ་ལོང་ངོ་ལ་བལྟས་ན་ག་རེ་ཡོད་པ་དེ་ཤར་ཡོང་རེད། དབྱིན་ཇི་མགོ་སེར་མི་རིགས་ཤིག་གི་མེ་ལོང་ངོ་ལ་བལྟས་ན་ཡང་ག་རེ་ཡིན་པ་དེ་ཤར་ཡོང་རེད། ཨེ་ཤ་ཡའི་མི་རིགས་ཀྱི་དེ་ནས་མེ་ལོང་ངོ་ལ་བལྟས་ན་ག་རེ་ཡིན་པ་དེ་ཤར་ཡོང་རེད། བོད་པའི་དཔེར་ན་བོད་པ་ཞིག་གི་དེ་ནས་མེ་ལོང་ངོ་ལ་བལྟས་ན་ག་རེ་ཡིན་པ་དེ་ཁོ་རང་གསོན་པོ་གསོན་རྐྱང་ལ་ཤར་ཡོང་རེད་མ་གཏོགས་དེ་གི་མི་རིགས་དང་རྒན་གཞོན་ཁྱད་པར་ཅི་ག་ཟེར་གི་མ་རེད། ལས་འབྲས་འགྲོ་སྟངས་ཟེར་ཡ་དེ་དེ་འདྲ་རེད། ཤེས་མ་ཤེས་ད་དུང་ད་ལྟ་དེ་སྡུག་གི་རེད་ལ་མི་ཤེས་པ་དེ། གཏི་མུག་གི་སྐྱེས་རེད་བ། གཏི་མུག་གི་སྐྱེས་ཟེར་དེ་སྡུག་རེད་བ། གཏི་མུག་མི་ཤེས་ཉེས་པ་ལྕི་ལས་གཞན་ལས་ལྕི་ལ། དེ་ཡིན་དུས་སྡུག་ཤོས་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་། དེ་ནས་ད་བལྟས་པ་ཙམ་གྱིས་འབྱོར་འགྲོ་གི་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོས་གི་ཁོ་རང་འདོད་ཀྱང་འདྲ་མ་འདོད་ཀྱང་འདྲ། དེ་ནས་གདོང་པ་དཀར་པོ་ལ་དགའ་ཀྱང་འདྲ་མ་དགའ་ཀྱང་འདྲ། སོ་སོ་ནག་པོ་ཡོང་ན་ནག་པོ་ཤར་གི་རེད། དཀར་པོ་ཡོང་ན་དཀར་པོ་ཤར་གི་རེད། མེ་ལོང་ངོས་སུ་ཡོད། འོ་དེ་ནང་བཞིན་ཟེར་ནས་ཤར་ཡག་ཡིན་དུས། དེའི་རྒྱུ་མཚན་དེ་ནི་འགྲོ་མགོན་འཇིག་རྟེན་གསུམ་མགོན་གསུངས་འདྲ། དེ་ནས་ཆོས་ཀྱི་རྒྱལ་པོ་འགྲོ་བ་སྤྱི་ལ་གཅེས། འགྲོ་བ་སྤྱི་ལ་གཅེས་ཟེར་བ་ནས་སྐབས་སུ་ལ་མི་དེ་ཚོས་ལབ་གི་རེད་ཟེར། དགེ་ཚུལ་སློང་གི་སྡོམ་པ་དེ་སངས་རྒྱས་ཀྱིས་དགེ་ཚུལ་སློང་ལ་དེ་ནི་གཅེས་པ་རེད་ལབ་གི་རེད་ཟེར། དྲན་250། ལྐུགས་པ་རེད་ཟེར་ཏེ། ལས་ཀ་མང་དུ་དང་ལས་འགན་ལྗིད་རུ་བཏང་བ་མ་རེད་ཟེར། ངོ་སྤྲོད་ཟེར་རེད་ཟེར། ཨོའི་འདི་ཚོ་སྤང་ཐུབ་ན་སྤང་དགོས་ས་རེད་ལ་ལབ་རེད་ཟེར། དེ་ལྟར་སྤང་ཐུབ་མཁན་དེ་དགོས་ན་ཐུབ་མཁན་ཡོད་རེད། མི་དགོས་ན་དེ་ནི་དགོས་ན་མི་ཐུབ་མཁན་ཡང་ཡོད་རེད་ཁོ་དེ། དཔེར་ན་ཅ་ལག་ཞིག་འཁུར་དགོས་ཡོད་ན་ད་ངས་ཡང་འཁུར་དགོས་རེད། ངའི་ཅ་ལག་འཁུར་དགོས་རེད། དེ་སྟོབས་ཤུགས་ཡོད་ན་འཁུར་ཐུབ་ཀྱི་རེད། སྟོབས་ཤུགས་མེད་ན་འཁུར་ཐུབ་ཀྱི་མ་རེད་ཁོ་དེ། དེ་འདྲའི་ཞིག་དེ་རེད་མ་གཏོགས་དེ་གི་ལམ་སྟོན་དུ་འགྲོ་བ་སྤྱི་ལ་ཟེར་རྒྱུ་རེད་མ་གཏོགས་པ་གི་དེ་ནི་དགེ་ཚུལ་སློང་ལ་ལས་ཀ་ཐེ་བ་དང་ཁུར་པོ་ཐེ་བ་སྤྲད་རྒྱུ་ཞིག་མ་རེད། དེ་ནི་ཚང་མ་གི་སྤང་བླང་བྱེད་དགོས་རེད་སོ། དེ་བཤད་ཡོད་རེད། ཆོས་ཀྱི་རྒྱལ་པོ་འགྲོ་བ་སྤྱི་ལ་གཅེས་ལ་ཁོ་དེ། ཁོང་གི་ལམ་སྟོན་རེད། ཁོང་དཔེ་སྟབས་བདེ་བོ་འདྲ་གསུངས་པ་རེད། ད་དོན་དག་རྡོག་རྡོག་དེ་ཟེར་ནས་འགྲོ་མགོན་ཀླུ་སྐྱབས་ནི་ད་གོ་བ་བདེ་བོ་སྤྲང་མོ་གང་འདུག་ར་ལ་ངོ་མཚར་ཅན་ཞིག་རེད་དཔེ་ཆ། དེ་ནང་ལོགས་ལ་སོང་ནས་དེ་ནི་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་འཇིག་རྟེན་བྱེད་པོ་མ་རེད། འདི་དགེ་བ་རེད་ཟེར་དུས་དགེ་བ་ལ་འགྱུར་འགྲོ་ཡ་དང་འདི་སྡིག་པ་རེད་ཟེར་དུས་སྡིག་པ་ལ་འགྱུར་འགྲོ་མཁན་གྱི་བྱེད་པོ་ཞིག་མ་རེད། བདེ་སྡུག་དེ་རྒྱུ་མཚན་དེ་ནི་ལེན་ཐུབ་མ་རེད་ཟེར། སངས་རྒྱས་ནི་ཤེས་དགོས་པ་ཞིག་ལ་སྟོན་པ་རེད་ལ་ལ་སྟོན་པ། ལམ་སྟོན་ཟེར་མཁན། དཔེར་ན་ང་ཚོ་དགེ་རྒན་དེ་ཚོས་བོད་སྐད་ཡིག་སློབ་ར་ཁོ་བཟོ་མཁན་མ་ར། བོད་སྐད་བཟོ་མཁན་ཁོ་མ་རེད། བོད་ཡིག་བཟོ་མཁན་ཁོ་མ་རེད། ཁོས་དེ་སྟོན་གི་རེད། འདི་འདྲ་འདི་འདྲ་བོད་སྐད་ལ་ཡོད་རེད། འདི་འདྲ་འདི་འདྲ་བོད་ཡིག་ལ་ཡོད་རེད། སློབ་མ་དེ་ལ་དགེ་རྒན་དེ་མར་སྟོན་གི་རེད། དེ་ནང་བཞིན་སངས་རྒྱས་ཤཱཀྱ་ཐུབ་པས་དགེ་སྡིག་རྒྱུ་འབྲས་ཀྱི་རྣམ་གཞག་དེ་སྟོན་རེད། སངས་རྒྱས་ཀྱི་གསུང་ཡག་དེ་ལ་རྒྱུ་འབྲས་ཀྱི་རྣམ་གཞག་མ་གཏོགས་གསུང་ཡག་ཡོད་མ་རེད། དེ་རྒྱུ་མཚན་དེ་བདེན་པ་བཞི་ཟེར་ཡག་དེ་རྒྱུ་འབྲས་ཀྱི་རྣམ་གཞག་རེད་ཁོ། འཁོར་བ་སོགས་ཀྱི་རྒྱུ་འབྲས་གཉིས། མྱང་འདས་སོགས་ཀྱི་རྒྱུ་འབྲས་གཉིས་དེ་མར་བསྟན་པ་རེད་ཁོ་དེ། འོ་ཅི་ལ་བསྟན་བཞག་པ་ཞིག་རེད། འོ་དེ་ནི་དེ་མར་བཤད་ཡོང་བ་ཞིག་རེད། ད་དེ་ལམ་སྟོན་ཟེར་དུས་ད་དེ། དེ་ནི་ད་ཟིན་ཐོབ་མི་ཐོབ་རེད་མ་གཏོགས་པ་གི་དེ་ནི་བདེ་བ་འདོད་པ་ཡིན་ནས་བཟུང་སྟེ་སྒྲུབ་ཡག་ཞིག་དང་སྡུག་བསྔལ་མི་འདོད་པ་ཡིན་ནས་བཟུང་སྟེ་སྤང་དགོས་པ་དེ་ཚོ་སྤང་ཡག་ཞིག་རེད་མ་གཏོགས་དེ་ལས་ཆོས་ལུགས་དང་དེ་ནི་མི་རིགས་དང་སེམས་ཅན་གྱི་རིགས་ཀྱི་ཁྱད་པར་ཡོད་མ་རེད། དུད་འགྲོ་ཡིན་ཀྱང་འདྲ་ག་རེ་ཡིན་ན་དགོས་ཁོ་དེ། གཅིག་པ་རེད། འོ་དེ་འདྲ་ཡིན་པ་སོང་ཙང་སེམས་ཅན་ཞིག་གི་ད་བདེ་བ་སེམས་ཡོད་ནས་བཟུང་སྟེ། དེ་ནས་ད་ལྟ་དེ་ལ་ཀུན་འགྲོ་ལྔ་ལབ་རེད་ལ། ཀུན་འགྲོ་ལྔ། ཚོར་འདུ་སེམས་པ་རེག་ཡིད་བྱེད་དེ་དག་ཀུན་འགྲོ་ལྔ་ཡིན་ནོ་ཟེར་དུས་ཚོར་འདུ་ཟེར་དུས་ཚོར་བ་རེད། དེ་སེམས་ཡོད་ནས་བཟུང་སྟེ་ཡོད་རེད། ཀུན་འགྲོ་ཟེར། ཡོད་པའི་དུས་དང་མེད་པའི་དུས་སྐད་ཆ་ཡོད་མ་རེད། ཁོ་ལྷན་སྐྱེས་སུ་ཡོད་རེད་དེ། དེ་ཡིན་དུས་སེམས་ཅན་ཡོད་དོ་ཅོག་ལ་ཚོར་བ་ཡོད་ར། ཚོར་བ་ཡོད་ནས་བཟུང་སྟེ་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་པ་རེད། བདེ་བ་འདོད་པ་དང་མི་འདོད་ཙམ་གྱིས་ཀྱི་འགྱུར་འགྲོ་གི་མ་རེད། ཁོ་ཤེས་མེད་ནི་བལྟས་པས་འགྱུར་མི་སྲིད་ཟེར་ཡ་དེ་འགྱུར་འགྲོ་གི་མ་རེད། དེ་ཡིན་དུས་དེ་དང་མཐུན་པའི་གི་སྤང་བླང་ཟེར་གི་ར། དེ་དང་མཐུན་པའི་སྤང་བླང་ཟེར་ཤེས་ཡ་དེ་ག་རེ་ཟེར་གི་རེད། སངས་རྒྱས་ཤཱཀྱ་ཐུབ་པ་མ་གཏོགས་ཤེས་མཁན་ཡོད་མ་རེད་བ་ཁོ། དེ་ཤེས་ད་ལ་ཁོང་འཇུག་འཇུག་ལས་འབྲས་དེ་ནི་ཆོས་ཀྱི་འཁོར་ལོ་རང་ཐོག་ཏུ་བསྐོར་ཐུབ་མཁན་དེ་སངས་རྒྱས་མ་གཏོགས་ཡོད་མ་རེད་ལ། ཟླ་བ་གྲགས་པ་གི་རིགས་པ་60་པོ་ཡོད་དེ་ཡོད་མ་རེད་ལ། སངས་རྒྱས་དང་གཞན་དག་བྱང་ཆུབ་སེམས་དཔའ་དང་ཉན་ཐོས་དང་རང་སངས་རྒྱས་དེ་ཚོ་ཡོངས་སུ་རྫོགས་པ་གི་སངས་རྒྱས་ཀྱིས་གསུངས་བཞག་པ་དེ་རྗེས་ཟློས་བྱས་ནས་བཤད་ཀྱི་རེད་ལ་ད། དེ་ཡིན་དུས་གང་ཡིན་ཟེར་དུས་རྒྱུ་འབྲས་རྣམ་གཞག་ཆ་ཚང་ཤེས་མཁན་སངས་རྒྱས་མ་གཏོགས་མེད་རེད་ལ་ད། ཆ་ཚང་ཆ་ཚང་བ་ད་ག་ཡེ་ཤེས་ག་ཡེ་བ་ཞིག་ཡོད་ར། བྱང་ཆུབ་སེམས་དཔའ་དེ་ཚོ་དེ་འདྲ་རེད་ད། གང་ཡིན་ཟེར་དུས་ཤེས་བྱའི་སྒྲིབ་པ་སྤངས་ཡོད་མ་རེད། དེ་དུས་རྒྱུ་འབྲས་ཆ་ཚང་ཤེས་ཡོད་མ་རེད་ལ་ད་ཁོ། དེ་དུས་སངས་རྒྱས་མ་གཏོགས་ཡོད་མ་རེད། འོ་དེ་དུས་ད་མཐར་ཐུག་ཆ་ཚང་ཤེས་རེད་ད། དཔྱིས་ཕྱིན་པ་མཐར་ཐུག་པ་ཤེས་མཁན་དེ་སངས་རྒྱས་རེད། དེ་ནི་དེ་ཁོང་གིས་ང་ཚོ་ལ་ལམ་སྟོན་ཟེར་ར། དེ་ལམ་སྟོན་ཟེར་བཞག་པ་དེ་ང་ཚོའི་ཆེད་དུ་ལམ་སྟོན་ཟེར་ར། ད་ལྟ་གློག་བརྙན་འདི་ནང་ལོགས་ལ་ད་ལྟ་རྒྱ་གར་བཟོས་པའི་གློག་བརྙན་འདི་ནང་ལ་ལྟ་དུས་ཁ་ཚ་གི་ལྟ་ཡོད་པ་ཁྱེད་ཚོས་རྒྱོ་ང་ངོ་མ་བོད་སྐད་དེ་དེ་དུས་ད་དགའ་རོགས་ཀློག་འགྲོ་སོང་དུས་ད་ཁ་ཚ་ད་ཆ་རྒྱ་གར་སྐད་བཤད་པའི་སྐབས་སུ་མི་གོ་རོགས་ཅག་ཤེས་པ་དེ་ཆོས་ལབ་སོང་བ། དེ་ནི་སངས་རྒྱས་སེར་སྐྱའི་གྲོང་ལ་ཚུར་ཕེབས་རོགས་ཀ་བོ་བ་སི་ཏེ། སེར་སྐྱའི་གྲོང་ཚུར་ཕེབས་ཡོང་པའི་གནས་སྐབས་སུ་ལ་དེ་ནི་གྲངས་འཛིན་མས། ཡ་ཤོ་དྷ་ར་གི་སྡུག་བསྔལ་དཀའ་ལས་བཤད་པའི་གནས་སྐབས་དེར་སངས་རྒྱས་ཀྱིས་དེ་ང་སོང་ནས་སངས་རྒྱས་ཡག་ཆེད་དུ་བཟོས་པ་ཡིན། སངས་རྒྱས་ག་རེ་ཆེད་དུ་ཆོས་ཆེད་དུ་རྒྱས་པ་ཡིན། སངས་རྒྱས་ནི་ཤེས་བྱ་ཤེས་བྱ་ཤེས་ནས་ཅིག་ཟེར་དགོས་པ་དེ་སུའི་ཆེད་དུ་བཟོས་རེད། ང་ཚོའི་ཆེད་དུ་བཟོས་རེད། སངས་རྒྱས་ཀྱིས་ང་ཚོའི་ཆེད་དུ་བཟོས་ནས་དེ་ང་ཚོའི་ཆེད་ལ་ད་ཁོང་གི་གཞན་དག་ཐབས་ཤེས་ཅང་མེད་རེད། ད་ཁོང་དེ་ནི་ངའི་ནི་ཆོས་ལ་ཐར་པ་ཐབས་བསྟན་གྱི་ཐར་པ་རང་ལ་རག་ལས་འབད་པར་གྱིས། ཐབས་ཤེས་གཞན་དག་ཅི་ག་མ་རྙེད་རེད། ད་དེ་ཁ་ཚ་ཁོ་རང་གི་ཡབ་རྒྱལ་པོ་ཟས་གཙང་ཤི་འགྲོ་ས་ཁྲ་བ་ད་དེ་གནས་སྐབས་སུ་ལ་ཁྲ་བ་གནས་སྐབས་སུ་ལ་སངས་རྒྱས་ལམ་སྟོན་ཟེར་ལས་མ་གཏོགས་སྲོག་བཟུང་ཡག་ནི་མེད་ད། དབུགས་སྤྲད་ཡག་ནི་མེད་ད། དེ་ཅི་ཁྱོད་རང་དེ་ཅི་དེ་ཅི་ཟེར་ནི་ཁོ་རང་ དེ་རྒྱལ་པོ་གསལ་རྒྱལ་དེ་ཁོ་མི་ཚེ་ལ་རྒྱལ་པོ་ཟེར་དེ་སེར་སྐྱ་གྲོང་ནས་ཞེན་ཆགས་དྲག་མོ་ཡོད་དེ། དེ་མེད་པ་གི་ཆེད་དུ་ད་དཔེ་ཡག་པོ་བྱེད་གི་ཡིན་ཟེར། ཞེན་ཆགས་སྤང་ཡག་ཆེད་དུ་མི་འགྱིང་གྲྭ་པ་ཟེར་བཞིན་དུ་རྒྱལ་པོ་རྒྱག་ཡ། རྒྱལ་པོ་གི་སྤྲོ་བོ་ཡོང་སྐོར་ལྐོག་ཡོང་། དེ་དེ་འཁྲབ་ད་ཡིན་གྱི་རེད། འདུལ་བ་ནང་ནས་ཡོང་གི་རེད། ང་ཅག་དྲན་མ་སོང་དེ། དེ་གློག་བརྙན་ལྟ་དུས་དེ་ཡང་ཚིག་གཉིས་ལོགས་ཀ་རེད། ད་ཅིག་ཚིག་དེ་ལ་ཁོ་དེ་རྒྱལ་སྲིད་སྤྲད་ཡག་རེད་ལབ་པ་གནས་སྐབས་སུ་ལ་ཁོ་ཞེ་དྲག་མ་གློག་བརྙན་འཁྲབ་པའི་གནས་སྐབས་སུ་མང་པོ་གསུངས་འདུག་གོ་ར། དེའི་གི་དེ་ནི་མིག་དང་རྣ་བ་གཉིས་འདྲ་གི་མ་རེད་ལ། དེ་ཡི་གེ་དང་སྐད་དང་གློག་བརྙན་ཚོ་འདྲ་གི་མ་རེད། དེ་རྒྱུ་མཚན་དེ་ཡིན་གྱི་རེད། ངས་ཀྱང་འདུལ་བ་ནི་ག་རེ་བསྐྱར་དྲན་གི་མི་གདའ། དེ་ནི་དེ་དེ་འདྲ་ཞེན་ཆགས་སྤང་ཡག་ཚུལ་ཐབས་ལམ་སྟོན་དང་ཐབས་ལམ་སྟོན་གི་འདུག་མ་གཏོགས་ཡིན་ད་ཅི་ག་ཟེར་ཡ་མི་འདུག་དེ་རེད། འགྲོ་འོང་རྒྱུ་དེ་གཟུགས་པོ་དེ་སོང་། ང་ཚོ་སྟོན་པ་རེད་ལ། ང་ཚོ་སྟོན་པ་ལམ་སྟོན་བྱེད་མཁན་རེད་ཟེར། ཨ་ནི་སངས་རྒྱས་ཟེར་ཡ་དེ་ཆེར་ཆེར་ཆེར་དང་འཇིག་རྟེན་ཟེར་པོ་ལ་སྦྱོར་བྱུང་འདུག་དེ་མ་སྦྱོར་ལ་འོ་རེད། ཨོ་དེ་འདྲ་ཞིག་ཡིན་པ་སོང་ཙང་ཁོང་གིས་དེ་ནི་ང་ཚོ་ལ་ལམ་སྟོན་བྱས་པ་རེད། ལམ་སྟོན་ཞིག་དེ་ལམ་སྟོན་དེ་དང་མཐུན་པ་ཞིག་དགོས་དུས་དེ་ལ་ད་བདེ་བ་འདོད་མཁན་དང་སྡུག་བསྔལ་ད་ནི་སྤོང་བ་འདོད་པ་ཞིག་ཡིན་ནས་བཟུང་སྟེ་དེ་འདོད་པ་ཙམ་གྱིས་གོ་ཆོད་མ། ལག་ལེན་བསྟར་དགོས་རེད། ལག་ལེན་དེ་སུས་ལམ་སྟོན་གནང་རེད། སངས་རྒྱས་ཀྱིས་ལམ་སྟོན་གནང་བ་རེད། དེ་ལམ་སྟོན་གནང་དུས་ད་ང་ཚོ་འགྲོ་བ་སྐྱེས་ཀྱི་སྦྱང་ས་རེད། སྦྱང་ས་རེད་རེད་བ། ང་ངོ་མཚར་དུ་སྐྱེ་གི་འདུག་དཀོན་མཆོག་གིས་ང་ཚོ་འཇོན་མི་འཇོན་རེད་མ་གཏོགས། ད་བར་དུ་ལ་འཛམ་གླིང་ཤར་ནུབ་ཀྱི་དེ་ནི་ཁྲིམས་ལ་ནང་པ་སངས་རྒྱས་པའི་དཔེ་ཆ་འདི་འགལ་འདུག་ཟེར་བ་ཞིག་ང་ཚོས་ལག་ལེན་བསྟར་དགོས་པ་ཞིག་གོ་མ་མྱོང་རོ། མ་གཏོགས་དེ་ཁ་ཆེ་ཡིན་ན་འདྲ་ཧིན་དུ་ཡིན་ན་དེ་ཚོ་ཟེར་མི་ཆོག་ཟེར་ནས་ཁྲིམས་ཀྱི་དགག་ནས་གང་ཡིན་འདི་ཡིན་མེད་པ་དཀའ་ལས་རེད། གཞན་དག་ཕར་ཞོག་ཁ་ཆེ་ཁོ་རང་ཚོ་ཁ་ཆེ་ཆོས་ལུགས་ཚོ་མཚམས་མཚམས་དགག་དགོས་གཏོང་བསྡད་དེ་ད། དེ་འདྲ་དཀའ་ལས་དེ་འདྲ་དེ་གི་ད་ང་ཚོ་དེ་ད་མ་འཇོན་ན་ད་མ་འཇོན་མ་ཟེར་བའི་དཀའ་ངལ་རེད་མ་གཏོགས་པ། འདི་དེ་ནས་འཇིག་རྟེན་ཡ་རབས་ཀྱི་སྤྱོད་པ་དང་འགལ་ནས་ཁྲིམས་ཀྱི་དེ་ནས་བཀག་དགོས་པ་ཞིག་ད་བར་དུ་གོ་མྱོང་མེད་པ། ད་མི་སྤྱོད་པ་འདུག་ག་ད་མི་སྤྱོད་པ་འདུག་ག་རེད། དེ་ད་ཁོ་མི་ཡག་ག་ཁ་ཆེ་ནང་ལོགས་ལ་ཡོད་རེད། ཧིན་དུ་ནང་ལོགས་ལ་ཡོད་རེད། ཡེ་ཤུ་ནང་ལོགས་ལ་ཡོད་རེད། ནང་པ་ནང་ལོགས་ལ་ཡོད་རེད། ཆོས་ལུགས་མེད་མཁན་ནང་ལོགས་ལ་ཡོད་རེད། ད་དུང་བཤད་གྲབས་ཡོང་དུས་ང་ལ་གཅིག་ལབ་སོང་། དཀོན་མཆོག་གིས་དེ་ང་སྐད་ཆ་འདྲ་ཟེར་སོང་། ཕ་ཡུལ་ལ་དེ་བོ་ད་ཟེར་གི་ར་ཕ་ས་རོང་ཁ་ཤོར། དེ་ན་བསྡད་བསྡད་པའི་གནས་སྐབས་སུ་ལ་དུས་རྒྱུན་ཆོས་པ་འདྲ་སེ་འགྲོ་བསྡད་མཁན་དེ་ཚོ་ཁ་ཁོ་སྤྲང་པོ་འགྲོ་ཁྱེད་ར་མཐོང་དུས་མི་སྤྲད་སྡུག་ཤོས་འདྲ་གདའ་ཟེར་ལ། སྡུག་ཤོས་འདུག་ཟེར། ཅིག་ཁྱེད་པཱ་ལགས་འདྲ་སེ་ཉམས་འདྲ་བཏང་ཅིག་ཀྲོག་ཀྲོག་ཚ་བོ་འདྲ་སེ་ཅིག་ཕོ་གསར་མོ་གསར་འཆང་བསྡད་མཁན་དེ་ཚོ་གི་ཅིག་ཅིག་སྤྲད་ཡག་མེད་ན་ཅིག་ཚོར་བ་འདྲ་སྐྱེས་ནས་གདོང་པ་མགོ་ལ་ཚོར་བ་འདྲ་རེད་ནས་ཐབས་ཤེས་འདྲ་ཟེར་ཡག་ཨ་ནི་བལྟས་ནས་དེ་རིང་མིན་ན་ཁྱོད་ལ་ངས་སང་ཉིན་སྤྲད་གི་ཡིན་ཟེར་གི་ཅིག་ཡོང་ན་ཡང་སོ་སོའི་ཐ་མག་འཐུང་རྫས་དང་འདྲ་སྤྲད་མེད་ན་སྤྲད་ཤོག་དེ་ཟེར་ལ་དེ་ན། མཁན་པོ་དེ་འདྲ་བྱས་པའི་གནས་སྐབས་སུ་མཚམས་མཚམས་ཀྱང་པཱ་ལགས་དེ་ཚོ་དྲག་ལས་ཚེ་ཟླ་ལ་འདྲ་ལབ་སོང་། ཁོ་ཡོད་དེ་ང་རང་ཕོག་ཡོད་ཟེར་ར་གང་ཡིན་ཟེར་ན་ང་རང་སྤྲད་གི་མེད་པ། ཧ་ལས་ཡོད་རེད། ད་ངས་རྡོ་རྗེ་འདི་ནི་སྒོར་མོ་10་སྤྲད་དེ་དཔེ་དྲག་མོ་སྤྲད་ཤེས་ཧ་ལས་ཡོད་རེད། ད་སྒོར་མོ་10་གང་རེད་ད། རེད་བ། ང་རང་ལ་མིས་སྒོར་མོ་10་སྤྲད་ན། ད་དཀོན་མཆོག་རྒྱ་མཚོ་ནི་ཁོ་ལོགས་ཀ་རེད་ལས་མ་གཏོགས་ད་ག་ཚོད་ང་ཚོས་སྦྱིན་པ་བཏང་ནས་ཟེར་ཏེ་སྐད་དེ་འདི་སྤྲང་པོ་སྤྲད་ནས་ཟེར་སྤྲད་ན་ང་ད་ཁ་ཁོ་ཁོང་ཁྲོ་ལྡང་ཟེར་གི་རེད་ལས། མཐོང་ཆུང་སྤྲང་མོ་བྱས་སོང་ཟེར། ཁོ་ང་ལ་སྒོར་མོ་10་སྤྲད་ནས། མཐོང་ཆུང་སྤྲང་མོ་རེད་ཟེར། མིས་སྤྲད་ཡོང་ན་ངས་དེ་སྤྲད་དགོས་རེད། ང་རང་སྒོར་མོ་10་སྤྲད་དེ་ཁ་སང་གི་འཁྲུག་པ་རྒྱག་དགོས་རེད་ལ། ཁོ་ཁྱོད་ཁ་སང་འཁྲུག་པ་སྒོར་མོ་10་སྤྲད་ཡིན། དེ་རིང་ངས་འཁྲུག་པ་རྒྱག་དགོས་རེད། དངོས་བྱུང་གི་ཞབས་ཕྱི་དེ་ཞབས་ཕྱི་རེད། ད་ཡིན་ན་ཐབས་མེད་ད། དེ་འདྲ་མི་ལ་གང་ལ་ད་ང་ཚོས་དེ་འདྲ་བཟོ་བཟོ་དོ་བ་ཁོ་དེ་འདྲ་ལབ་སོང་། ཨོ་དེ་འདྲ་ཞིག་དེ་ང་ཚོ་ནང་པ་སངས་རྒྱས་པ་ལ་ཁོ་བཟོ་ཐུབ་མཁན་ཡོད་རེད། མི་ཐུབ་མཁན་ཡོད་རེད། ད་ལག་ལེན་བསྟར་ཐུབ་མི་ཐུབ་རེད་མ་གཏོགས་པ་གི་དེ་ཚང་མས་སྦྱང་དགོས་ཡག་གི་དེ་འདྲ་ཞིག་གནས་སྟངས་ཆགས་འགྲོ་རེད། དེ་འདི་ཅིས་སྦྱང་ས་དེ་རེད། དེ་གང་ཟེར་ནས་བཤད་ཡིན་ཟེར་དུས་ཁ་སང་དེ་ནི་བུ་ཐེ་ཚོམ་མ་མ་སྡེ་སྣོད་སོང་། དེ་ནི་བཀའ་སྡེ་སྣོད་འདི་ལ་བློ་ཐེ་ཚོམ་མ་ཟེར་ནས་ཁྱོད་སྦྱང་ཆོག་ད་ནམ་ཡང་ལྷོད་གི་མ་རེད་སོ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ལ་གདམས་འཇོག་ར། ད་ཁོང་གི་སྲོག་ནང་བཞིན་དེ་རེད། འབྲོམ་སྟོན་དེ་ཇོ་བོའི་སྲོག་འདྲ་བོ་དེ་རེད། གདམས་འཇོག་དེ་འདྲ་ཆགས་འདུག་བ། དེ་ང་ཚོས་དེ་ཚོ་ཐམས་ཅད་ནི་ཅིག་ཀྱང་ད་ལྟ་དེ་གང་ཟེར་ན་ང་མགྱོགས་སོང་ཟེར་དུས་དེ་ནི་སངས་རྒྱས་ཀྱི་བཀའ་དེ་ཡང་ད་ཡིན་ནི་སངས་རྒྱས་ཀྱི་བཀའ་ནང་དུ་ཚུར་བསྡུ་ཡག་ལ་དཀའ་ལས་ད། ཚུར་རུག་རུག་ཟེར་ནས་བསྡུ་ཐུབ་ཡག་ལ་དེ་གོ་ནས་ཚུར་བསྡུ་རོགས་ཟེར་ནས་ཅིག་བཟུང་ཐུབ་ཡག་ལ་བཟུང་ཐུབ་ཡག་ལ་ཚོགས་འདུ་བྱེད་ཐུབ་ཡག་ལ་ཧ་ལས་ཡག་གི་དཀའ་ལས་རེད་བ། ད་ཡིན་དུས་དེ་གི་རྒྱུ་མཚན་ལ་བརྟེན་ནས་ང་ཚོས་དེ་ནས་བསྟན་བཅོས་དེ་ཚོ་བལྟ་རེད། བསྟན་བཅོས་བལྟ་དགོས་ཡག་དེ་ང་ཚོས་བསྟན་བཅོས་དཔེ་མང་པོ་བལྟ་རེད། ང་ཚོས་སྦྱང་ཡག་བསྟན་བཅོས་རྐྱང་རྐྱང་མ་གཏོགས་བཀའ་ཧ་ལམ་ཡོད་མ་རེད། ཧ་ལམ་ཡོད་མ་བསྟན་བཅོས་ད་དེ་རེད། ད་མ་གཏོགས་རིན་ཐང་གི་ཚད་འཇལ་བའི་གནས་སྐབས་སུ་ལ་ནས་དེ་རེད། རྒྱལ་པོ་བཀའ་དཔར་བསྡད་པའི་སྐབས་སུ་དེ་ནས་དེ་རབ་དེ་རེད་ནི་གསེར་དངུལ་གྱི་ཞིང་དེ་དག་མ་སྐྱོར་ན་མཚར་གྱི་ཞིང་རེད་དཔར་བསྡད་པ་རེད། རྒྱ་དེ་བསྟན་བཅོས་དཔར་བསྡད་པའི་གནས་སྐབས་སུ་སྣག་ཚས་དཔར་བསྡད། སྣག་ཚ་དང་མཚར་གཉིས་ཀྱི་བར་ཐག་ལ་རིན་ཐང་ཆེ་ཆུང་དེ་ལྡབ་བརྒྱ་ཚེ་རྒྱུག་པ་ཡི་རྒྱུ་འདྲ་རིན་ཐང་ཆེ་ཆུང་དེ་དེ་འདྲའི་གི་ཁྱད་པར་ཡོད་ལོ། དེ་དེ་འདྲའི་ཞིག་ཕོ་པ་ཡིས་དེ་འདྲ་བྱེད་ཀྱི་རེད། རིན་ཐང་ད་བཀའ་ཆེ་བ་རེད། དེ་ཡིན་ནའི་དཔེ་ཆ་སྦྱང་བའི་གནས་སྐབས་སུ་ལ་བསྟན་བཅོས་སྦྱང་དགོས་རེད། གང་ཡིན་ཟེར་དུས་སངས་རྒྱས་ཀྱི་བཀའ་དེ་དེ་ནས་ཁོང་གི་ཁོང་ཡང་མཁྱེན་ཚར་བ་རེད། སངས་རྒྱས་དེ་ མངོན་ཤེས་ཡོད་རེད་བ། མངོན་ཤེས། ཁོ་ལ་ག་རེ་དགོས་འདུག་ཚང་མ་ཧ་གོ་རེད། ཁོ་ལ་དེ་ནི་བོད་མི་ལ་དེ་ནི་གང་ཡིན་ཟེར་དུས་དེ་ནི་མངོན་གྱུར་ཟེར་ཡ་ཞེ་སྡང་། བག་ལ་ཞ་བ་ཟེར་དང་། དཔེར་ན་མངོན་གྱུར་ཟེར་དུས་ད་ལྟ་ང་ལ་མངོན་དུ་གྱུར་པའི་ཞེ་སྡང་མེད་པ་ཡིན་ན་ཡང་དེ་ཡང་རྒྱབ་ལོགས་ལ་ཞེ་སྡང་མི་ཁ་ཤས་ལ་ད་དུས་རྒྱུན་ལྷོད་ལྷོད་ཡིན་པ་གང་ཞིག་ལ་མཚམས་ཀྱི་ཞེ་སྡང་གཅིག་ལངས་ཡོང་པ་དང་སྨྱོན་པ་ནང་བཞིན་བྱས་ནས་བཅོས་ཡ་ཟེར་ཡ་ཁྱོན་ནས་མེད་གི། ཧ་ལས་ཡ་གི་ཞེ་སྡང་ཉི་མ་ཡིན་འདི་ད། དེ་ནས་དེ་ལ་མངོན་གྱུར་དང་བག་ཉལ་ཟེར་བ་ན། དེ་ནས་ཁམས་དང་དབང་པོ་ཟེར་ད་དེ་འདྲ་མང་པོ་རེད། དེ་ཚོ་ཚང་མ་ཁོང་ཤེས་རེད་བ། དེ་ཤེས་པའི་གནས་སྐབས་སུ་ལ་དེ་ནས་ཁོ་ད་ལྟ་ག་རེ་ཤེས་དགོས་དེ་ཚང་མ་ཧ་གོ་ར། དེ་ཡིན་དུས་དེ་ནས་ཡང་དེ་རང་ཤེས་ཀྱི་རེད་མ་གཏོགས་དེ་ལས་ཐེ་བ་ཤེས་ཀྱི་མ་རེད་ལ། ཁོང་གི་ཤེས་ཚད་ཤེས་ཀྱི་མ་རེད། ཁོ་ལ་ད་ལྟ་ག་རེ་དགོས་དེ་ནི་དེ་རང་ཤེས་དགོས། ཁོ་ལ་ད་ལྟ་ག་རེ་དགོས་དེ་ནི་དེ་རང་ཤེས་ཀྱི་དེ། དེ་ནས་སངས་རྒྱས་ཀྱི་ཆོས་དེ་དཔེ་མེད་མང་པོ་ཆགས་སོང་བ། དེ་ཡིན་དུས་དཔེར་ན་དེ་རིང་འདྲ་བོ་ཤེས་ཤཱ་རིའི་བུ་ལ་བཤད་ཡ་དེ་སང་ཉིན་དེ་ཤེས་ཀྱི་མ་རེད། གནངས་ཉིན་དེ་ཤེས་ཀྱི་མ་རེད། ཡང་ཡང་བསྐྱར་བཤད་དགོས་པ་ཡོད་ན་ཡང་བསྐྱར་བཤད་ཀྱི་རེད། ཡང་བསྐྱར་བཤད་དགོས་པ་མེད་ན་ཡང་བསྐྱར་བཤད་ཀྱི་མ་རེད། ཁོ་རང་ག་རེ་དེ་དུས་ག་རེ་ཕན་ཐོགས་ཀྱི་འདུག་ན་དེ་བཤད་ཤོག་ར། དེའི་རྒྱུ་མཚན་དེ་སངས་རྒྱས་ཀྱི་བཀའ་དེ་དུམ་བུ་འདྲ་བོ་དང་འདྲ་མི་འདྲ་ཆགས་འདུག་ར། དེའི་གི་དོན་དག་དེ་ཚོ་བསྡུ་རུབ་བྱེད་མི་ཤེས་དུས་བསྟན་བཅོས་ནང་ན་ཁོ་ཚོ་བསྡུ་རུབ་བྱས་ཡོད་དུས། དེའི་གི་སྦྱངས་བསྡད་དུས་དེ་ནས་དེའི་གི་མང་པོ་གི་བསྡུ་རུབ་ཚོ་བདེ་པོ་ཟེར་ཉུང་ཉུང་ཟེར་བསྡུ་རུབ་ཟེར་ནས་བཟོས་བཞག་པ་དེ་སྦྱང་དགོས་དུས་དེ་ནས་སངས་རྒྱས་བཀའ་ལ་དེ་ནས་གོ་བ་ལ་ཡང་ཕན་ཐོགས་ར། དེའི་རྒྱུ་མཚན་དེ་ནས་སྐད་འདྲ་བོ་རེད། ཁམ་བུ་ཐོག་ཁ་ལ་འགྱོ་དགོས་ན་ང་ཚོ་སྐས་ཐེམ་དེ་ནས་འགྲོ་གི་ཡོད་ཨ། དེ་ཡིན་དུས་མཁས་པའི་བསྟན་བཅོས་དེ་དེ་ནང་བཞིན་རེད། དེ་ཚོ་ལ་ང་ཚོ་སྦྱང་བ་རེད། ད་དེ་འདྲའི་ཟེར་ཀྱང་དེ་མང་ཆེ་རྒྱ་གར་རྒྱ་གཞུང་དེ་ཀྱང་ད་དེ་ཡག་པོ་དྲང་མོ་རེད། ཁོ་རྒྱ་གར་གྱི་རྒྱ་གཞུང་རྒྱ་གར་རྒྱ་གཞུང་དེ་ཚོ་ཡང་ཡོངས་རྫོགས་ཀྱང་བརྩི་ཐུབ་ཀྱི་མ་རེད་ལ། རྒྱ་གར་ལ་ད་ཡོངས་སུ་གྲགས་པ་མཁས་གྲུབ་ཡོངས་སུ་གྲགས་པ་དངོས་གནས་ཚད་ལྡན་ཚུགས་ཐུབ་ཡིན་པ་དེ་ཚོ་ལ་རྒྱ་དེ་ཚོ་ཟེར་ང་ཚོ་བལྟས་བསྡད་དེ་རེད། ད་བོད་པས་ད་བར་དུ་ལ་ད་ང་ཚོས་སངས་རྒྱས་ཀྱི་བསྟན་པའི་ཐོག་ནས་ད་འབྱུང་དོ། ད་ཁོ་ཐ་གི་ཅག་འོ་མ་ར་ད། དེ་ནས་ང་སྔོན་མ་དེ་ནས་མཚུར་ཕུ་ཚང་གཙོ་བོར་བྱས་པའི་ད་འབྱུང་མི་ད་བསམ་བསྡད་ཀྱི་ཡོད། ཡིན་ནའི་དགའ་ལྡན་ཕོ་བྲང་རྒྱལ་ཁབ་ཀྱི་གནས་ཡོང་དུས། ད་དུང་འབྱུང་ད་གོ་ཚོད་ཅིག་བཟོས་ད། ངོ་དགོས་ས་ལ་ངོ་། དེ་ནས་དགེ་དགོས་ས་ལ་དགེ། ད་ཐབས་ཤེས་མངོན་གྱུར་བྱེད་ཐུབ་པ་ཡོད་ན་མངོན་གྱུར་བྱས་ནས་བཟོས། ལྐོག་གྱུར་བྱེད་ཐུབ་པ་ཡོད་ན་ལྐོག་གྱུར་བྱས། མདོར་ན་ཕར་ཟེར་ཚུར་ཟེར་ཁོ་རང་སྟོད་སྨད་བར་གསུམ་ཟེར་ནས་ད་བར་དུ་ལ་གནད་འགག་ཅན་གྱི་གདམས་ངག་དེ་ཚོ། དེ་ནས་ནོར་མི་གདའ། འཆད་ཉན་ཐོས་བསམ་སྒོམ་པ་ག་རེ་ཡིན་ན་མ་ཉམས་པ་བཟུང་དུ་ད་མ་ནོར་བ་ཟེར་ནས་བཟུང་དུ་ད་ཁོ་ཆ་ཚང་རེད་ཧྲ་བ། དེ་ནང་གི་ད་ལྟ་དཀོན་མཆོག་དེ་ནང་རྒྱ་ནག་གི་ཐོག་ཡག་པོ་མ་གང་གི་ཁ་ཚང་དེ་ནས་རྫ་ཏོག་དེ་བྱས་ནས་ཕོ་གསར་ཁ་ཤས་ཀྱིས་ཡར་སོང་རི་མགོ་ལ་བསང་བཏང་འདུག་ཟེར་ར་ཁ་ཁོ་བཟུང་སོང་འདུག་བསང་བཏང་ཡོང་གི་ང་ཚོས་བཏང་མ་ཐུབ་པ་ག་ག་རེ་མ་འདུག་རྒྱ་གར་ལུང་པ་ལ་ཁྱེད་ཚོ་ཅག་མ་བཏང་གོ། ང་ཚོ་བསང་གང་ཅི་བཏང་བཏང་ཆོག་མ་རེད། ཆོ་འབྱིན་འདྲ་ཁྱེད་ཚོ་ཅིག་ཟིན་འདུག་གོ་ས་དགོན་པ་ནང་ཟེར་ནས་བལྟས་ཟིན་འགྲིག་གི་ཟེར་ར། ཕོ་གསར་མོ་གསར་དེ་ཚོ་གང་བྱུང་མ་ཟེར་གྱི་གང་ཟེར་ན་ཆོས་སྒྲུབ་ཆོག་གོ་ཟེར་བ་ག་ལེ་ག་གང་ཟེར་ན་བོད་པ་གི་ཆོས་སྒྲུབ་གཞུང་ཚང་མ་ཁ་བྲལ་ཟེར་གྱི་ར་མི་རེད་རྩ་མེད་བཏང་ཡང་བྱེད་རེད་ཆགས་རེད། ད་དེ་ཚོ་ང་ཚོ་རྒྱ་གར་ལ་ཡོད་དུས་བཤད་ཆོག་གི་རེད་དེ་མ་ན་ཚར་གི་རེད། ཨ་ཡ་ཡ་ད་དེ་འདྲའི་འདྲ་ཟེར་ནས་དེ་ནས་ཁོ་རོ་བཤད་ཆོག་ཆོག་ག་ད་ལ། ཨོ་དེ་འདྲའི་འདྲ་རེད། ཨོ་ད་དེ་འདྲ་ཡིན་དུས་དེ་ནས་ཁོ། དེ་འདྲ་ཟེར་ཨོ་ད་དེ་བསྟན་བཅོས་དེ་ཚོ་ལ་ང་ཚོ་སྦྱང་དེ་འདྲ་ཟེར་བསྡད་དེ་ཡོད་རེད། ད་དེ་འདྲ་ཟེར་ནས་དེ་ནས་དེ་ད་བར་དུ་གནས་རེད། ད་བར་དུ་གནས་ད་མ་འོངས་པ་ལ་ཁོ་ག་རེ་ཆགས་མིན་ཅག་ལབ་ཤེས་མ་རེད། ད་སེམས་ཅན་སྤྱི་མཐུན་གྱི་ལས་རེད། གཅིག་གི་ཐག་གཅོད་སྲིད་ཐུབ་ཡ་དང་གཅིག་སྲིད་ཐུབ་ཡ་ལ་གང་ཡོད་མ་མ་འོངས་པ་གང་ཆགས་ག་ཡིན། ད་ལྟ་བར་དུ་ལ་དེ་འདྲ་ཟེར་ནས་ང་ཚོ་དེ་ནས་ཡག་པོ་དེ་ཚོ་རྒྱག་ཡག་པོ་དེ་ཚོ་བཟུང་། དེ་ཟེར་ནས་ཧ་ལས་ཡ་རེད་ད། དེ་འདྲ་ཟེར་བཟུང་ནས་བསྡད་ཡོད་རེད། ད་དེ་འདྲ་ཟེར་བའི་སྐབས་དཔེ་ཆ་དེ་ཚོ་ལ་ནི་གང་བྱུང་མང་བྱུང་ཅག་རྒྱག་མ་རེད། གལ་ཆེན་པོ་དེ་རྒྱག་རེད་ལ། ད་གལ་ཆེན་པོ་སྦྱང་ཡ་ནང་ནས་ད་ད་ལྟ་གནས་སྐབས་སུ་ལ་ང་ཚོས་སྦྱང་བསྡད་ཡ་དེ། དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་གསུང་དེ་སྦྱང་འདུག་ར། ད་འདི་གསུང་ཉུང་ཉུང་། དེ་ནས་གོ་བདེ་བོ་འདི་དངོས་གནས་གང་ཙམ་ནས་རྗེས་སུ་ཇོ་བོ་གི་བོད་སྐད་ཤེས་རེད་དེ་བྱས་ན། ཡང་ན་ཇོ་བོ་གི་གསུང་བཞག་པ་དེ་སྟབས་བདེ་བོ་གསུང་དུས་དེ་འབྲོམ་སྟོན་གི་ད་འབྲོམ་སྟོན་དང་རྔོག་ལེགས་པའི་ཤེས་རབ་གཉིས་ག་རང་གི་འདི་སྦྱོར་དགོས་རེད། དེ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། དེ་རེད། ཁོ་རང་དང་པོ་འབྲོམ་སྟོན་དང་འདི་དང་པོ་ཀ་ར་ཕ་ཆོས་སྐད་ཆ་བཤད་བསྡད་པའི་གནས་སྐབས་སུ་ལ་ཕལ་ཆེར་བྲག་ཡེར་པ་རེད་ན་བྲག་ཡ་ཚང་ནི་གཅིག་ལ་ཇོ་བོ་དང་དེ་གཉིས་བཞུགས་འདུག་དེ་ན་དེ་ནས་རྔོག་ལེགས་པའི་ཤེས་རབ་རྨི་ལམ་གྱི་རྐྱེན་བྱས་ནས་འགྲོ་ཞིག་འདུག་མཛོ་ཞིག་བྱུང་ནས་འགྲོ་ཞིག་རོགས་པ་སུ་གཅིག་ཁྲིད་མི་འདུག་ཁྱོད་རང་ཚོ་རོགས་པ་གཅིག་སླེབས་སོང་ནས་མི་འགྲིག་ད་ཟེར་བཀའ་བཏང་ནས་ཁོ་འགྲོ་འདུག་ཅིག་རྨི་ལམ་གྱི་རྐྱེན་བྱས་ནས་འགྲོ་དེ་ཁོ་རང་གསུམ་སྐད་ཆ་བཤད་ནས་ཤེས་ཡོད་འདུག་ཁོ་རང་གསུམ་མ་གཏོགས་ཡོད་མ་རེད། དེ་དུས་རྔོག་ལེགས་པའི་ཤེས་རབ་དང་འབྲོམ་སྟོན་གཉིས་ཚུར་བརྒྱུད་དུས་ད་ག་རང་འཇོག་རྒྱུ་ར། ད་དེ་ཚུར་འབྱོར་ཡོང་པའི་གནས་སྐབས་སུ་ལ་ཚིག་གོ་བདེ་བོ་དྲང་མོ་ཞིག་འབྱོར་ད་དང་པོ་སྡོམ་ཚིག་འདི་གོ་བདེ་བོ་ཡག་པོ་བཟོས་དེ་ནས་འབྱོར། དེ་དུས་འདི་ལྟ་ནས་དང་པོ་ཆ་ཚང་ག་ཚད་ཉམས་ལེན་བྱེད་ཐུབ་པ་དེ་ད་ངས་ཤེས་འདུག་པ། ད་གང་ཡིན་ཟེར་དུས་ང་ཚོ་ད་ངས་ད་ལྟ་བཤད་ཡོད་རེད། ཁྱེད་ཚོ་ཉན་ཡོད་རེད། བྱུང་སོང་རེད། དེ་འདི་གོ་བདེ་བོ་ཞིག་འདུག་ད་ཚིག་གཅིག་ཡིན་ནའི་ལག་ལེན་བསྟར་ཐུབ་ཐབས་བསམ་བློ་ཡག་པོ་བཏང་ཨ། དེ་ན་ནས་ཁ་སང་དཔེར་ན་སངས་རྒྱས་ཀྱི་ག་འདྲ་དེ་ནས་ད་འདི་བསླབ་པ་སྤྱད་པའི་ནང་གི་དང་པོ་དེ་རེད་ལབ་འདུག་འདོད་པ་བསོད་སྙོམས་ཀྱི་མཐའ་དང་། དཀའ་ཚེགས་ངལ་དུབ་ཀྱི་མཐའ་གཉིས། ད་ང་ཚོ་ལ་བསྟན་དུས་དེ་ང་རང་ཚོ་ལ་དགོས་པ་དེ་ཡིན་དེ་ཡིན་གྱི་དཀོན་མཆོག་གི་རེད་བ། དེ་ཅི་ང་ཚོ་འཚོ་གནས་བྱེད་དགོས་རེད། ཡིན་ནའི་དེའི་ཐལ་བ་མང་པོ་ཞིག་ཁྱེར་བྱས་ནས་དེ་ཁྱེར་ཁྱེར་བཏང་ཡ་དེ་ཚོ་དཔེ་མི་སྲིད་ནོར་འཁྲུལ་རེད་བ། དེ་ནང་བཞིན་གྱི་འདོད་ཆུང་ཆོག་ཤེས་དེ་སོགས་ལ་དེ་ཁོ་ཅིག་འདི་ད་གཞན་དག་གང་མ་ཐུབ་ན་སོ་སོའི་འདོད་ཆུང་ཆོག་ཤེས་ཡག་པོ་ཟིན་མ་ཐུབ་པ་ཡིན་ནའི་འདི་ཡག་པོ་ཡོད་པ་ཧ་གོ་བ་ཅིག་དང་། དེ་ནས་ཁོ་གང་ལ་བསམ་པ་དེ་ཡོད་པ་དེ་ནི་དེ་ལས་དོན་གྱི་ཞོག་ལབ་རེད་དེ། དེ་རིམ་པ་བཞིན་ང་ཚོ་གཅིག་འགྲོ་གཅིག་འགྲོ་གཅིག་འགྲོ་དེ་ཁོ་ཡག་པོ་ཆགས་ཀྱི་རེད་བ། གང་ལྟར་འདོད་པ་ཆེན་པོ་དེ་གིས་དེ་ནས་སྡུག་བསྔལ་མ་གཏོགས་པ་གི་བདེ་བ་སྒྲུབ་མ་ཐུབ་པ་ནི་ཐག་ཆོད་རེད་ད། ཐག་ཆོད་ཡ་རེད་ད། ཁོ་གང་ཡིན་ཟེར་ན་ཁོ་རང་ཚོ་སོག་པོ་དེ་ཚོ་རང་ཤི་ཡག་དེ་ད། ང་ཚོ་ད་ཅག་ཧ་གོ་མ་རེད། སྤྲང་པོ་རེད། ཅག་ཧ་གོ་མ་རེད་པ། དེ་ཁ་སང་ཞག་ལབ་འདུག་དེ་ནས་ངས་ངོ་ཤེས་པ་ད་ལྟ་འཇར་མ་ནི་ལ་ཡོད་བསྡད་པ་ཨ་ནེ་དེས་ལབ་འདུག་ད་འོ་འཇར་མ་ནི་དེ་ཚོ་ནས་དེ་མང་ཆེ་སོག་པོ་ཟེར་གི་རེད། དཔལ་འབྱོར་ད་ཆེ་ཆེ་དེ་ཚོ་དྲག་གི་རེད་བ། བར་ཐག་ལ་ཡོད་མཁན་མི་མང་པོ་རང་ཤི་རྒྱབ་སོང་ཟེར། ཏོག་དབྱིབས་ནད་དུག་ལ་བརྟེན་ནས་ཚོང་མ་ཤི་བ་ནད་དུག་སོང་། སྤྲང་པོ་སྤྲང་པོ་རྒྱ་རང་ཤི་རྒྱག་བསྡད་གི་མི་འདུག་ང་ཚོ་སྤྲང་པོ་བཀྲ་ཤིས་ཡིན་ཟེར་རྒྱ་གར་རྡོ་རྗེ་གདན་བསྡད་དུས་ཁོ་ཚོ་རང་ཤི་རྒྱབ་ཟེར་གཅིག་གོ་ཡ་མི་རེད་ཨ་ཁོ་རེད། དེ་འདྲ་འདྲ་རེད་ད། ཧོ་དེ་དེ་དེ་འདོད་ཆུང་ཆོག་ཤེས་ཡིན་ད། ད་ལྟ་དེ་ནས་འདོད་པ་བསོད་སྙོམས་ཀྱི་ད་དཀའ་ཚེགས་ངལ་དུབ་ཀྱི་ད་དེ་དགོས་ཟིག་ཡོད་མ་རེད་ཁོ། དེ་ན་ནི་ཁ་ཚ་ང་ཚོའི་བཞག་ས་ཁ་དང་ནི་ལུས་ནི་དགྲ་དང་མཐོང་མོད་ཀྱི་དེ་དག་ནང་དུ་སུ་ལུས་དེ་དཔེ་མི་སྲིད་རྩ་ཆེན་རེད་ཁོ། རྩ་ཆེན་ཡིན་པ་ལ་ཡིན་པ་ཧ་གོ་བ་ཟེར་དུ་ཟེར། དེ་ནས་ལོངས་སྤྱོད་སྤང་ཡ་དེ་ཚོ་ཐམས་ཅད་དཀའ་ཚེགས་ཡིན་ན་ཡང་ད། མདོར་ན་ངས་ག་རེ་ལབ་ཡོད་ཟེར་དུས་འདི་སྦྱང་ས་དེ་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་གསུངས་རེད། འདི་ཚུར་བསྒྱུར་དུས་ཡིན་ནའི་འདྲ། བརྩམས་དུས་ཡིན་ནའི་འདྲ། གང་ལྟར་དཔེ་མི་སྲིད་ཚིག་སྦྱོར་གོ་བདེ་བོ་དྲང་མོ་ཞིག་རེད་འདུག་དེ་ནས་ངས་འགྲེལ་པའི་གནས་སྐབས་སུ་ལ་བསྟན་བཅོས་11་ནང་བཞིན་འགྲེལ་ཤོག་མ་གཏོགས་པ་གི་ཁོ་རང་ད་ལྟ་ཀ་ད་ཕ་ཆུ་ནས་བཏང་ནས་འདི་ནི་དུམ་བུ་དུམ་བུ་རེད་ཤག་དེ་ན་ཚིག་གཅིག་བཟུང་ཐུབ་ན་གཉིས་བཟུང་ཐུབ་ན་དེ་ཚོ་ཡག་པོ་བྱས་ནས་ཡིད་བཞག་ཡིད་ལ་བཞག་པ་དེ་དང་པོ་ཡག་ཤོས་སོང་ན་ལག་ལེན་བསྟར་ཐུབ་དགོས་རེད་མ་གཏོགས་ཟ་མ་མ་ཟོས་པ་ཙམ་དེ་ཟ་མ་ཤེས་པ་ཟ་མ་གི་གནས་སྟངས་ཤེས་པ་ཙམ་གྱིས་གོ་ཆོད་པ་མ་རེད། ཟ་མ་ཟ་དགོས་རེད། དཔེ་དེ་བཞིན་དུ་ཆུ་ཤེས་པ་ཙམ་གྱིས་གོ་ཆོད་པ་མ་རེད། ཆུ་ཉམས་སུ་ལེན་དགོས་རེད། ཡག་ཤོས་དེ་དེ་ལྟར་མ་འཇོག་ན་ཡང་འདི་ཚོའི་གི་ནང་ནས་སྡུག་ག་ཤེས་བཞག་པ་དེ་སྡུག་ག་ཡིན་པ་ཧ་གོ་བ་ཅིག་ཡག་ག་ཡིན་པར་ཤེས་བཞག་པ་དེ་ཡག་ག་ཡིན་པ་ཧ་གོ་བ་ཅིག་དང་ཁོང་ཚོ་གིས་ང་ཚོ་དེ་ཕུང་འགྲོ་ཡོད། བཟང་ངན་ནོར་ནས། དེ་ནས་ཕྱིན་ཅི་ལོག་པ་ལ་འབྱོར་ནས་འཇམ་མགོན་རིན་པོ་ཆེ་སོགས་དང་པོ་བསམ་གྱི་ཆོས་ལས་མེད་པ་ལ་ཐ་མ་གྲུབ་འབྲས་འཁོར་བ་ངན་སོང་རྒྱུ་ཨེ་ནི་ཅེས་སོགས་ཨེ་ནི་ཁོང་བླ་མ་རྒྱལ་པོ་ནས་ཅིག་བྲིས་ཡོད། ང་ཚོ་དེར་ཆགས་འགྲོ་དགོས་རེད་བ། ཨོ་དེ་རྒྱུ་མཚན་ལ་བརྟེན་ནས་དེ་ཚོ་ཐམས་ཅད་དེ་གཟབ་གཟབ་ཅིག་དེ་ནས་གང་ཤེས་ཤེས་ཅིག་ཅིག་ལྟོས་ཅིག་ཟེར་དེ་ནས་ཡག་པོ་ཞིག་ཡོད་རེད། ད་དེ་འདྲའི་ཞིག་བཤད་བསྡད་སའི་ནང་ནས་ང་ཚོས་དེ་ནས་ཁ་སང་ག་རེ་བཤད་བསྡད་རེད་ཟེར་དུས་ད་རྒྱས་པར་བཤད་པ་ལ་ཐུག་ཡོད། རྒྱས་པར་བཤད་པ་དེ་ཉིད་ལ། དེ་ནས་ཚུལ་ཁྲིམས་རྣམ་པ་གསུམ་དེ་ཡིད་ལ་ཡག་པོ་བཞག་སངས་རྒྱས་ཀྱི་དེ་ནི་ཆོས་ཐམས་ཅད་ཀྱི་གཞི་མ་ཚུལ་ཁྲིམས་རེད་ལ། ཚུལ་ཁྲིམས་ཡོན་ཏན་ཀུན་གྱི་གཞི་རྟེན་ལེགས་པར་གསུངས་ལབ་རེད་ད། ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ་ཡོན་ཏན་ཀུན་གྱི་གཞི་རྟེན་ལེགས་པར་གསུངས། ས་གཞི་སྟེང་ནས་སྐྱེ་དགོས་རེད། ཚང་མ་ཤིང་སྡོང་དུ་དངོས་པོ་སྐྱེ་ཚད་ཤིང་སྡོང་སྟེང་སྐྱེ་དགོས། དེའི་ནང་བཞིན་ང་ཚོས་ཀྱི་དེ་ནས་ཡོན་ཏན་གང་འདྲ་ཞིག་ཡིན་པ་ཡིན་ན་ཆོས་དང་འཇིག་རྟེན་གྱི་ཡོན་ཏན་གང་འདྲ་ཞིག་ཡིན་པ་ཡིན་ན་ཡང་ལེགས་པའི་ཡོན་ཏན་གནས་སྐབས་དང་མཐར་ཐུག་གི་ཡོན་ཏན་གང་འདྲ་ཞིག་ཡིན་པ་ཡིན་ན་ཚུལ་ཁྲིམས་ལ་བརྟེན་ནས་སྐྱེ་དགོས་རེད་ཁོ། མི་ལུས་ཤིག་ལེན་དགོས་ན་ཡང་ཚུལ་ཁྲིམས་ལ་གཞི་བཟུང་ནས་ལེན་དགོས་རེད་ལ། ཡིན་དུས་དེ་ཚུལ་ཁྲིམས་དེ་ཉིད་ལ་ག་ཚད་ཡོད་རེད། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་རེད་ད། ཡང་དེ་བསམ་བློ་བཏང་བ་རེད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་བ་ཡོད་རེད། དེ་དགེ་ཚུལ་སློང་གི་སྡོམ་པ་དེ་ནི་ཉེས་སྤྱོད་སྡོམ་ཚུལ་ཁྲིམས་རེད་ལ་བ། ད་དེའི་ཁ་ལ་བྱང་ཆུབ་སེམས་དཔའ་ལ་ཡང་ཐལ་བ་མང་པོ་རེད། གང་ཡིན་ཟེར་ད་ལྟ་དེ་200་ང་ཚོ་མི་དགེ་བ་སྤང་ས་ལ་མཐའ་ཡོད་མ་རེད་བ། མཐའ་ཡོད་མ་རེད། དེ་ད་མཐའ་མེད་རེད། དེས་ན་བརྩི་བའི་གནས་སྐབས་སུ་ལ་ང་ཚོས་ག་རེ་བརྩི་གི་རེད་ཟེར་བའི་གནས་སྐབས་སུ་ལ། དེ་ནས་ཉོན་མོངས་པ་དེ་ནི་རྣམ་རྟོག་84000་ལ། ཉོན་མོངས་པའི་རྣམ་རྟོག་84000། ད་84000་ནང་ནས་253་ག་བ་སླེབས་སོང་། ཆ་ཤས་ཆ་ཤས་རེད་ཟེར། ད་དེ་སྐད་ཆ་མ་རེད་ལ། ཆ་ཚང་གི་སྐད་ཆ་མ་རེད་ལ། དེ་ནི་རྣམ་རྟོག་84000་ཟེར། གང་ཡིན་ཟེར་དུས་རྣམ་ཤེས་དང་རླུང་གཉིས་མཉམ་དུ་ལས་ཀ་བྱེད་དགོས་ར། ན་ཡིན་ཟེར་དུས་ཉི་མ་གཅིག་ལ་མི་དེ་གི་ཚེ་ག་རེ་ཟེར་84000་ནས་ཅིག་དབུགས་རྒྱུ་གི་རེད། དབུགས་རྒྱུ་བ་རྣམ་རྟོག་འཕྲོ་བ་དང་རླུང་རྒྱུ་བ་དེ་དང་མཉམ་དུ་རྣམ་རྟོག་དེ་ནང་གི་འཕྲོ་གོ། དེ་རེད། དེ་ཉོན་མོངས་པ་རྣམ་རྟོག་84000། དེ་གི་གཉེན་པོ་ལ་བཀའ་ཆོས་ཀྱི་ཕུང་པོ་84000་སོགས་རེད། དེ་འདྲ་ཞིག་བཤད་ཡ། འོ་དེ་ཡིན་དུས་ཁོ། དེ་ནས་དེ་ན་ནི་སོགས་ཙམ་བཤད་པ་དགེ་ཚུལ་སློང་འདུག་པ་དེ་སོགས་ཙམ་བཤད་པ་ཡིན་དུས་དེའི་སྟེང་དེ་དེ་བྱང་ཆུབ་སེམས་དཔའ་ལ་ཡང་མང་དུ་བཏང་། དེའི་སྟེང་དེ་ཉིད་ལ་གསང་སྔགས་ལ་མང་དུ་བཏང་། དེ་ནས་རྙིང་མ་མ་རེད་བ་བཅས་ཀྱི་ནང་ནས་སྔགས་ཀྱི་དམ་ཚིག་ས་ཡ་འབུམ་སྡེ་ལ་དང་། ས་ཡ་འབུམ་ཐམ་པ་ཡོད་རེད། ཡིན་ན་ཤེས་དེ་ནས། འོ་དེ་འདྲ་བཤད་དེ་ཡག་རེད། དེ་ག་ཚད་དེ་མང་པོ་ཡོད་པ་ན་ནི་ཡོད་པ་ན་ད་དེ་ཚོ་ཚང་མ་མདོར་ན་མི་དགེ་བའི་སོགས་སྤང་བྱ་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་རེད། ཁ་སང་ང་ཚོས་དེ་བཤད་ཚར་ཡིན་པ། དེ་བཤད་དེ་ནས་དེ་ཚོ་དེར་ཡིད་ཡག་པོ་ཡ་གཅིག་གཉིས་ཤེས་པ་གཅིག་གཅིག་ཤེས་ན་གཅིག་དེ་ཚོ་ལག་ལེན་ཡག་པོ་ད། ད་ང་ཚོ་དེ་རིང་གཉིས་པ་ག་རེ་ཐོབ་སོང་། དགེ་བ་ཆོས་སྡུད་ལ་ཐོབ་འདུག་ར། དགེ་བ་ཆོས་སྡུད་ལ་ཡག་པོ་ད་ཁྱེད་ཚོ་ཐོབ་སོང་ངས། དེ་ནས་དཔེ་ཆ་དེ་ཐོབ་སོང་། དཔེ་ཆ་ངོ་ད་འདོན་ཡ་ཡིན་ད། གཉིས་པ་དགེ་བ་ཆོས་སྡུད་ལ། དགེ་བ་ཆོས་སྡུད་ཟེར་དུས་ཁ་ཐག་ཧ་གོ་ཉེས་སྤྱོད་སྡོམ་པ་ཟེར་སྡོམ་ཟེར་དུས་མེད་པ་བཟོ་རེད་ལབ་རེད་ལ། སྡོམ་ནི་ཟིན་མི་ཆོག་པ་ཟེར་རེད། དེ་ཡིན་དུས་གཅིག་མེད་ཟིན་མི་ཆོག་འདི་བསྡམས་ཤོག་རེད། ག་རེ་བསྡམས་པ་རེད། ཉེས་པ་སྤྱོད་པ་དེ་ཚོ་ད་གཙོ་བོ་ལུས་ངག་རེད། དེ་བསྡམས་ཤོག་རེད། ད་དགེ་བ་ཆོས་སྡུད་ཟེར་དུས་སྡུད་ཟེར་བ་ནི་ཚུར་ལེན་ཡག་རེད། ཚུར་སྡུད་ནས་དེ་ནས་གང་ཡིན་ཟེར་ན་ཚུར་འཐེན་ཡག་རེད། ཚུར་འཐེན་ཡག་དེ་ལས་སྡུད་ལབ་པ། ད་དེ་ཚུར་སྡུད་ཡག་དེ་ཉིད་སྡུད་ཡག་དེ་ཉིད་ལ་ག་རེ་ཟེར་དགེ་བའི་ཆོས་སྡུད་ཡག་མ་གཏོགས་ཡང་མི་དགེ་བའི་སྡུད་ཡག་འགྲིག་གི་མ་རེད་པ། ད་དེ་དགེ་བའི་ཆོས་སྡུད་ཡག་ལ། ད་དགེ་བའི་ཆོས་སྡུད་ཡག་ལ་མཐའ་འཁྱོལ་ནས་འོང་མ་རེད། དེ་ནས་ཟང་ས་དེ་ཚོའི་ནང་ནས་དགེ་བ་11ཡིན་ན་དགེ་བ་གཅིག་བཤད་འོང་རེད། གཅིག་བཤད་ད་རྗེས་སུ་དེ་དྭངས་གསལ་དེ་ཟང་ས་དེ་གཅིག་བཤད་འོང་རེད། ད་གང་ལྟར་དགེ་བའི་རིགས་སུ་གྱུར་པ་ཡོངས་རྫོགས་རེད། དཔའ་བོ་གཙུག་ལག་ཕྲེང་སྤྱོད་འཇུག་འགྲེལ་བཤད་ནང་རེད། མི་དགེ་བ་དེ་ནས་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལ་རྩིས་རྒྱག་འོ་རེད་ལ་ཟང་ས་ནས་དེ། སེམས་ལ་ཅིག་ཤི་ཟ་ཞིག་ད་ཅིག་འདི་འདྲ་རེད་ཟེར་བློ་ཅིག་བཟུང་ཡག་ཉེ་གི་ར། དེ་ཆེད་དུ་ཟམ་ས་ལ་དཔེ་མཚོན་བཀོད་རེད་ལབ་དང་། དོན་དུ་དགེ་བའི་ཉེས་སྤྱོད་ཚང་མ་མི་སྡིག་པ་མི་དགེ་གང་ཞིག་ང་ཚོ་སྡུག་བསྔལ་མི་འདོད་པ་ཡིན་དུས་སྡུག་བསྔལ་འབྱུང་བྱེད་ཀྱི་རྒྱུ་ཡོངས་རྫོགས་བསྡམ་དགོས་རེད། མེད་པ་བཟོ་དགོས་རེད། ད་དགེ་བ་ལ་རྩིས་རེ་རྒྱབ་ཆོག་རེད། དེ་ཡང་དཔེ་མཚོན་རེད་ལབ་དང་། དེ་ནི་དཔའ་བོ་གཙུག་ལག་ཕྲེང་སྤྱོད་འཇུག་འགྲེལ་བཤད་ནང་བྲིས་ཡོད་རོགས། དེ་དཔེ་མཚོན་རེད་མ། དོན་དག་རྡོག་རྡོག་དགེ་བའི་ཆོས་བདེ་བ་ཐོབ་བྱེད་ཡིན་ནི་སོང་། ང་ཚོ་བདེ་བ་འདོད་མཁན་ཡིན་དུས་དེ་ཚོ་ལེན་དགོས་རེད། དེ་དགེ་བ་ཆོས་སྡུད་ལ་ཟེར། ད་དེ་ནས་ངས་ས་བཅད་རྒྱག་རེད། ས་བཅད་ལ་དགེ་བ་ཆོས་སྡུད་ལ་ཅི་ཞིག་འཚོལ་བ་ཟེར། ད་དེ་ཡིད་ལ་ཡག་པོ་བཞག་ཅི་ཞིག་འཚོལ་བ་ཟེར། ག་རེ་འཚོལ་དགོས་རེད། ང་ཚོས་ད་འཚོལ་ཡག་དེ་ཚུར་སྡུད་དགོས་རེད་བ། སྡུད་དུས་ཚུར་ལེན་དགོས་རེད་བ། ག་རེ་ལེན་དགོས་རེད་ད། བུ་ལ་མནའ་མ་ལེན། བུ་མོ་ལ་ནི་མག་པ་ལེན་ཟེར་ང་ཚོས་ཟེར་ཡ་ཡོད། དེ་ཚོ་ལེན་དགོས་རེད། ད་ག་ཚོད་ག་ཟེར་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་དང་མཐུན་པ་དེ་གཞི་ལ་བཞག་ནས་ང་ཚོས་ག་རེ་ལེན་དགོས་རེད། དེ་བསམ་བློ་བཏང་དགོས་རེད། ད་དེ་གཞི་ལ་བཞག་དགོས་རེད་ལ། ང་ཚོ་དེ་ཅི་ཞིག་འཚོལ་བ་ཟེར། ག་རེ་ཟ་བ་ཟེར་ལས་ཀ་ག་རེ་བྱེད་དགོས་རེད། གང་དུ་གནས་པ་ཟེར་ང་ག་བ་ལ་བསྡད་དགོས་རེད། ད་དེ་གསུམ་བཤད་ཤོག་དེ་ས་བཅད་དུ་བྱེད་པར་འོ་རོ། ད་དེ་ན་ཅི་ཞིག་འཚོལ་བ་ཟེར་དང་པོ་དེ་རེད། ཟང་ཟིང་ཐམས་ཅད་རྣམ་སྤངས་ཤིང་། འཕགས་པའི་ནོར་གྱིས་བརྒྱན་པར་བྱ། ད་འདི་བར་ཐག་ལ་འདུག་གོ་ཡ། བར་ཐག་འདི་མགྱོགས་མགྱོགས་ལ་བདའ་ལ། ད་ཁོ་རང་ཕ་ཆུ་ནང་ལོགས་ལ་ཡིན་ནི་བསྟན་འགྱུར་ཁྲོད་ལ་ཡང་ག་གེ་གཞན་དག་ཞིག་ལ་འགྲེལ་གྱི་འདུག་དེ་ནས་གཞན་དག་གཅིག་ན་གཅིག་ལ་འགྲེལ་གྱི་འདུག་སྟེ། དེ་ནས་ངས་འདི་ན་རྒྱག་ཤོག་ཏུ་ཡག་པོ་འདུག་འདི་ནི་ངས་རྒྱག་མ་དེ་གཞན་དག་ཡིན་ན་འདི་ན་རྒྱག་གི་འདུག་དེ་ན་རྒྱག་འདི་རྒྱག་ཡིན། ཟང་ཟིང་ཐམས་ཅད་རྣམ་སྤངས་ཤིང་། ད་དེ་ཡོད་རེད། འཕགས་པ་ནོར་གྱི་ད་འདི་དེ་འཕགས་པ་ནོར་བདུན་ཞིག་བདུན་དུ་འདི་རྩིས་ཡིན་ད། དད་པའི་ནོར་དང་ཚུལ་ཁྲིམས་ནོར། གཏོང་བའི་ནོར་དང་ཐོས་པའི་ནོར། ཁྲེལ་ཡོད་ངོ་ཚ་ཤེས་པའི་ནོར། དེ་ན་གསུམ་གཉིས་དྲུག་ཐམ་པ་ཆགས་སོང་ང་། ཤེས་རབ་ནོར་དེ་དེ་གི་གཅིག་རྒྱ་དོན་རེད། དེ་ནི་གཉིས་ནི་ནོར་བདུན་པོ། ནོར་གྱི་དམ་པ་འདི་དག་ནི་མི་ཟད་པ་ཡི་གཏེར་བདུན་ཏེ། མི་མ་ཡིན་ལ་བརྗོད་མི་བྱ། བརྗོད་མི་བྱ་ཞེས། དེ་རེད། ད་ལྟ་འཕགས་པ་ནོར་བདུན་དེ་རེད། ད་དེ་ནས་ཟང་ཟིང་གི་དངོས་པོ་ཐམས་ཅད་ནི། ཟང་ཟིང་གི་དངོས་པོ་ཟེར་དུས་ང་ཚོ་རྒྱུ་རྫས་དཔལ་འབྱོར་ལོངས་སྤྱོད་ཁང་པ། དེ་ནས་ང་ཚོ་ལ་དེང་སང་ཁང་པ་ཡོད་རེད། ཨའི་པེཌ་ཡོད་རེད། ད་ཀུ་ཤུ་གི་རྟགས་ཀྱི་ད་ང་ལ་དེ་ནས་ཨའི་པེཌ་ཡོད། དེ་ད་ག་ནང་བཞིན་གྱི་གློག་ཀླད་ཡོད། འོ་དེ་ནས་ཁྱེད་ཚོ་ལ་ཁ་པར་འདུག་ང་ལ་ཁ་པར་མེད། དེ་ནས་ད་ག་ནང་བཞིན་རླངས་འཁོར། ད་ང་ལ་སོ་སོའི་ལ་ནུས་ཚོད་ལ་བསྟུན་པས། དེ་ང་ཚོ་ཚང་གཞན་དག་ལ་ནི་མི་ལྟ་ལས། བསྟན་འཛིན་རྡོ་རྗེ་ལ་ནི་ཆེ་བ་མང་ཐག་ཆོད་དང་ལྟ་ལས། ད་དེ་ཚོ་ཐམས་ཅད་ཚང་མ་ཟང་ཟིང་རེད། ནོར་ལོངས་སྤྱོད་ལབ་སྟེ་ཟང་ངེ་ཟིང་ངེ་མང་པོ་བཟོ་བཟོ་ཡིན་ཟེར་རེད་ལས། དེ་ནི་ཟང་ཟིང་གི་དངོས་པོ་ཐམས་ཅད་ནི། ཇོ་བོའི་ཞལ་ནས། ད་ཟང་ཟིང་སྒྱུ་མའི་ནོར་ཞེས་པ། ཟང་ཟིང་། དེ་ནས་ཕར་སྣང་ཡ་ནི་ཡོད་པ། བདེན་གྲུབ་ནི་མེད་པ། སྒྱུ་མ་འདྲ་བོ་ཆགས་འདུག་ཟེར་ནས་ཞེས་པ། སྙིང་པོ་མེད་ལ་ཟེར། དངོས་གནས་དེ་ཟེར་དུས་དཀོན་མཆོག་གིས་མཁར་ཁང་པ་དེ་ཚོ་ཞིག་སྟངས་ལ་གཅིག་བལྟ་བ་ནས་སྐབས་སུ་ལ་ཡར་བཟོ་དུས་གང་འདྲ་ཟེར་སྐབས་ལས་ཡར་བཟོ་དགོས་རེད། མར་གཅིག་ཞིག་དུས་ལས་སླ་བོ། ལོ་ཁ་ཤས་མ་གཏོགས་ཐོགས་མི་ཐར་བ། དཔེར་ན་ང་ཚོ་རྙོག་དྲ་དང་རུམ་བཏེག་གི་དེ་ནས་སྒྲུབ་ཁང་རྙིང་པ་དེ་ལྟོས་དང་། ཧ་ལས་ཡ་རེད། དེ་ཨར་འདམ་བཟོས་བཞག་ཡོད་གི་དེ་ནས་བི་ལ་ས་དེ་ཚོ་ལག་པ་མི་རྫོགས་ཤིག་འཐོར་ཡོང་བ་ཆགས་ཏེ། སྔོན་མ་ནས་ད་དེ་ལ་ལྡོག་ཚུལ་འགྲོ་ཞིག་རང་། ང་མཚམས་མཚམས་འགྲོ་ཡོད། ད་ཆ་ད་ཁོ་ནོར་ཞིག་པ་སྙིང་པོ་ཅན་ཕར་འགྲིབ་བྱས། ཡར་འཕེལ་ཆོག་ཆོག་གི་མར་འགྲིབ་ཆོག་ཆོག་གི་དཀོན་མཆོག་གི་ཚོང་པ་དེ་ཚོ་ལ་ལྟ་ཡ། ད་མི་གི་ག་འདྲ་ཟིག་རང་ནོར་བཙོང་ཤེས་ཟིག་ང་རང་གི་ནོར་ཚོ་ཕར་བཙོང་ཚོང་རྒྱག་རེད་ཟེར་ནས་འདི་འདྲ་བཟོ་གོ། གཞན་ནོར་འགོག་ཟེར། གཞན་དག་ཚོ་ཚོང་ལེན་ཐབས་སུ་ཕར་སྤྲད་ཚུར་ལེན་དེ་ཟེར་ཚོང་རྒྱག་ནས་ཕར་སྤྲད་ཚུར་ལེན་ཟེར་ཡ་ར་དེ། ཁེ་ཚོང་བཟོ་ཡི་ཟེར། ཚོང་ཁེ་བོ་ཆགས་ཡག་གི་ཆེད་དུ་བསམ་བློ་དེ་བཏང་བ་རེད། ད་འདུན་པ་ཟེར་དུས་བསམ་བློ་རེད། བསམ་བློ་དེ་དང་ཁེ་ཚོང་བཟོ་ཡག་གི་བསམ་བློ་བཏང་དེ་ཟེར་གོ་རེད། ད་ཚང་གི་བཟོ་ཐུབ་རེད། ས་ཐོག་བཟོ་གང་ལྟར་བཟོ་ཐུབ་ཀྱང་འདྲ་མ་ཐུབ་ཟེར་འདྲ། ནོར་ལོངས་སྤྱོད་ཀྱི་རྗེས་སུ་བྲོས་པ་རྐྱང་རྐྱང་གི་གཡེང་ནས་དཀོན་མཆོག་གིས། དེ་ལྟོགས་ནས་ལ་གཟབ་གཟབ་བྱས་ནས་ནང་ལ་བསྡད་དགོས་སུ་བསྡད་ལོང་མི་གདའ། ང་ཚོ་བྲོས་པ་དེ་སུ་ཆགས་ནས་དེ་ནོར་ས་བྲོས་པའི་བདེ་བ་དང་དེའི་དོན་དག་ལ་ཉིན་ཕྱིས་སུ་རྒྱུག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 ་མི་ཡོད་བདེ་བ་ལ་སོང་། དེའི་དོན་དག་ལ་བྲོས་པ་དང་ལྡོག་དཀའ་ལས་དེ་ཉིད་ཀྱི་མི་ནི་མ་ཉོ་ན་ཨ་ལ་ལ་ཆགས། དེ་འདྲའི་དཀའ་ལས་འཕྲད་ནས་འགྲོ་བཞག་དུས་དེ་ནས་གང་ཆགས་འོང་མ་རེད་ལ། བདེ་བ་དང་ཞེས་བདེ་བའི་གེགས་སུ་གྱུར་འགྱུར་བ་རྣམས་འགྱུར། དོན་དག་བདེ་བ་སྒྲུབ་ཐུབ་པ་ཡིན་རྒྱུ་བ་ན་རྣམ་པར་སྤང་བར་བྱ་ཞིང་། གལ་སྲིད་དེ་སྒྲུབ་ཡོད་ན་འཁོར་བ་ཐོག་མེད་ནས་མཐའ་མེད་བར་དུ་སྒྲུབ་དུས་ང་ཚོ་གི་དཔེ་དྲང་པོ་སྒྲུབ་ཚར་རེད་ལ། རེད་ཡ། དེ་སྒྲུབ་པ་ཞིང་བཤེས་སྤྲིང་ལས། ད་ལྟ་དེ་ནོར་དོན་དེ་རེད། དེ་དང་ཚུལ་ཁྲིམས་ཐོས་དང་གཏོང་བ་དང་བཞི་དག་ལས། དྲི་མེད་ངོ་ཚ་ཤེས་དང་ཁྲེལ། དྲི་མ་མེད་པ་ཟེར་དུས་དཔེ་ངོ་ཚ་རྣམ་དག་ཨ་ནི་ཁྲེལ་ཡོད་རྣམ་དག་དེ་ལྟར་གཉིས་དང་དྲུག་དང་རེད་ཟེར། ཤེས་རབ་ནོར་བདུན་ལགས་པར་ཐོབ་པས་སོ། ནོར་དངོས་གནས་ལོངས་སྤྱོད་དེ་འཕགས་པ་དེ་རེད་ཟེར། ནོར་གྱི་ཕལ་པ་དོན་མ་མཆིས་དོ་ཚུལ་དེ་མ་ཡིན་པའི་གཞན་དག་གི་ནོར་ལོངས་སྤྱོད་དེ་ཚོ་ཐམས་ཅད་དོན་མ་ཡིན་པ་གང་ཟེར་ན་ང་ཚོ་བདེ་བ་སྒྲུབ་ཐུབ་པར་སྡུག་བསྔལ་སྤང་ཐུབ་པར་ད་དུང་གོ་ལྡོག་ཕྱིན་ཅི་ལོག་པ་བྱ། དེ་ཆ་ག་བར་དེ་དུས་དོན་མ་མཆིས་པ་དོན་མེད་པ་ཡིན་པ་ཧ་གོ་བར་གྱིས། དོན་མེད་སྡུག་བསྔལ་རྒྱུ་ཡིན་པ་ཧ་གོ་བར་གྱིས་ལ། འཕགས་པ་ནོར་བདུན་ཟེར་དགོས་དང་འཕགས་པ་རྣམས་ཀྱི་རྒྱུད་ལ་ཡོད་པ། གང་ཟག་སོ་སོ་སྐྱེ་བོ་ལ་ད་འདི་དཀའ་ལས་རེད། དེ་ལས་འཕགས་པ་རྣམས་ཀྱི་རྒྱུད་ལ་ཡོད་པ་ནོར་བདུན་གྱིས་རང་གི་རྒྱུད་བརྒྱན་པར་བྱའོ། ད་དེ་ནས་ཟེར། ད་ནོར་བདུན་པོ་དེ་ག་རེ་རེད་ཟེར་ན། དཀོན་མཆོག་ལ་དད་པའི་ནོར། དཀོན་མཆོག་གསུམ་ལ་དད་པའི་ནོར། སྟོན་པ་བླ་མ་རྒྱུད་སྦྱང་དགོས་ཟེར་ནས་དེ་ཤེས་དགོས་དད་པའི་ནོར། རང་གི་ཚུལ་ཁྲིམས་སྲུང་བ་ནི་རང་གི་རྒྱུད་ལ་ཡོད་པའི་ཚུལ་ཁྲིམས་ག་ཚད་སྲུང་ཐུབ་ཐུབ། ག་ཚད་སྲུང་ཐུབ་པ་ད་ན་ཆ་ཚང་ད་ག་ཚད་སྲུང་ཆ་ཚང་སྲུང་ཐུབ་ཡ་ཡོད་མ་རེད། སོ་སོ་སྐྱེ་བོ་རང་ག་ཚོད་དེ་སྲུང་ན། དེ་ནས་གཞན་ལ་སྦྱིན་པ་དང་སེམས་ཅན་གཞན་དག་ལ་ང་རང་གང་ཡོད་པ་སྦྱིན་པ་གཏོང་ཡ་དེ་ནོར་དང་། དེ་ནས་དམ་པའི་ཆོས་ཐོས་པའི་ནོར་དང་། ཐོས་པ་ཟེར་དུས་དགྲ་འདུལ་གཉེན་སྐྱོང་གི་དེ་ནས་ཆབ་སྲིད་ལ་སོགས་པ་སྦྱངས་བསྡད་པ་དེ་ཐོས་པ་མ་རེད་ལ། ང་ཚོས་འཁོར་འདས་ཀྱི་དེ་ནས་མཚན་ཉིད་ཤེས་ཤིང་རྒྱུ་འབྲས་ལ་འཇུག་ལྡོག་ཤེས་པའི་གི་ད་ནས་དམ་པའི་ཆོས་དེ་ལ་ཟེར་ཡ་དེ་ར། དམ་པའི་ཆོས་ཐོས་པའི་ནོར་དང་། ད་དེ་དེ་སྦྱར་གཞན་ལ་ལྟོས་ནས་ཁ་ན་མ་ཐོ་བ་ལ་འཛེམ་པ་ཁྲེལ་ཡོད་པའི་ནོར་དང་ཟེར། ང་ཚོས་ལམ་སང་དེ་ནས་མི་གཞན་དག་ཐུག་དུས་གཟབ་གཟབ་ཟེར་གི་ཡོད། གོས་དེ་ཚོ་ཡ་གཟབ་གཟབ་གོན། གོན་པ་པགས་ཐང་དེ་ཚོ་གཟབ་གཟབ་ཟེར། ངོ་མདོག་དེ་ཚོ་གཟབ་གཟབ་ཟེར། དེ་གཞན་དག་ལ་ལྟོས་ནས་ངོ་ཚ་བ་ལ་རེད་དེ། མི་གཞན་དག་གི་སྔུན་ནས་ངོ་ཚ་ཡ་དེ་ཡིན། ཁ་ན་མ་ཐོ། ཁ་ན་མ་ཐོ་ཟེར་དེ་ལས་ཀ་སྡུག་ཅག་ལ་ལབ་ར། ད་མདོར་ན་གླེང་རུང་མེད་པ་ལ་རེད། གླེང་ནས་ངོ་ཚ་ཡ་གི་ལས་ཀ་ཡིན་པའི་ཆ་ནས་ཁ་ན་མ་ཐོ་བ་ལ་རེད། འཛེམ་པ་ཁྲེལ་ཡོད་པ་ལ་རེད། ད་དེ་ནས་རང་ལ་ལྟོས་ནས་ཟེར། ང་རང་ལ་ལྟོས་ནས། ད་ང་གྲྭ་པ་ཡིན་དུས་འདི་ཟེར་ནས་འགྲིག་གི་མ་རེད། ང་རྒན་ཁོག་ཡིན་དུས་འདི་ཟེར་ནས་འགྲིག་གི་མ་རེད། ང་ནང་པ་ཡིན་དུས་དེ་ཟེར་ནས་འགྲིག་གི་མ་རེད་བསམ་བློ་བཏང་ནས་ནང་པའི་ཞབས་འདྲེན་ལ་འགྲོ་གི་རེད་བསམ། ང་རང་དེ་འདྲ་ཟེར་བབ་ཟེར་ཡོད་མ་རེད་བསམ་ཡ། དེ་རང་ལ་ལྟོས་ནས་ཁ་ན་མ་ཐོ་བ་ལ་འཛེམ་པ་ངོ་ཚ་ཤེས་པའི་ནོར་དང་། དེ་ཁྲེལ་དང་ངོ་ཚ་གཉིས་དེ། ད་འདི་ཚོ་དེ་ནས་ཁོ་རང་འགྲེལ་བཤད་ཡ་དང་འདི་འདྲ་རེད། ད་ཁོ་ཚོའི་མཚན་ཉིད་དང་འགྲེལ་བཤད་འདི་འདྲ་རེད། དེ་སོ་སོར་རྟོག་པའི་ཤེས་རབ། སོ་སོར་རྟོག་པའི་ཤེས་རབ་ཟེར་རེ་རེ་བཞིན་དུ་ཁ་བགོ། ཕུང་པོ་དེ་རྡོག་རྡོག་ཅིག་ལ་བསམ་བློ་བཏང་མ་ཤོག་ནས། ང་ལུས་བསམ་བློ་བཏང་མ་ཤོག་ཤ་དང་ཁྲག་དང་རུས་པ་དང་རྒྱུ་དོན་ལྔ་སྣོད་དྲུག་མི་གཙང་གི་རྫས་ངན་36་ལ་སོགས་པ་ཐམས་ཅད་ག་རེ་ཡིན་པ་རེ་རེ་བཞིན་དུ་ཤེས་ཡ་དེ་ལ་སོ་སོར་རྟོག་པ་ཟེར། སོ་སོ་དུ་ཡིན་པ་ཧ་གོ་ཡ་དེ་རེད། རྟོག་པའི་ཤེས་རབ་ཉིད་ནི་ནོར་བདུན་པོ་འདི་དག་གོ། ད་ནོར་གྱི་དམ་པ་ཟེར་དུས་འདི་ཚོ་ནོར་གྱི་དེ་འབྲལ་བ་ཡང་མེད་པ། བདེ་བ་ཡང་ཐོབ་པ། སྡུག་བསྔལ་ཡང་སྤང་བ། ཆ་ཚང་ཕུན་སུམ་ཚོགས་པ་ཡོད་རེད། དེ་ནི་ཟླ་བ་འདི་དག་ནི་ནམ་དུ་ཡང་མི་ཟད་པ་ཡི་གཏེར་ཆེན་བདུན་ཏེ། ཟེར་ཡ་ཁྱོན་ནས་མེད་མཁན། གཅིག་ཏུ་དཀོན་མཆོག་གིས་ང་ལ་མགོ་ཐོག་ཁ་ཤས་ཤིག་ཡོད་ན་ག་ཚད་མི་ལ་སྤྲད་ན་དེ་ཚད་རྫོགས་འགྲོ་ནས་དེ་ནི་ལྷག་གི་མི་གདའ་ལེ། ད་ངས་ཁྱེད་ཚིག་ཁ་ཤས་བཤད་བསྡད་པ་དེ་མི་ཚེ་ལས་བཤད་དུས་གོང་འཕེལ་འགྲོ་དེ་ལས་མ་གཏོགས་རྫོགས་འགྲོ་ཡ་ཁྱོན་ནས་མི་འདུག་ང་རང་ཚོ་ངས་མི་ཚེ་ལས་བཤད་ཡིན་ད། དེ་གོང་འཕེལ་འགྲོ་ཡ་མ་གཏོགས་རྫོགས་འགྲོ་ཡ་མི་འདུག་དེ་རེད་ད། དེ་ནོར་ཟང་ཟིང་གི་དངོས་པོ་དེ་རེད། ག་ཚད་བཤད་ན་ཡང་ག་ཚད་མང་ན་རྫོགས་ར། དེ་ནས་བཤད་ད་དད་པ་འདྲ་བོ་ཞིག་དཀོན་མཆོག་རྒྱ་མཚོ་ལྟ་བུ་ལ་དད་པ་ཟེར་ནས་ང་ཚོའི་སྒྲོལ་མ་འདོན་དུ་ཡོད། དཀོན་མཆོག་རྒྱ་མཚོ་སྤྱན་དྲངས་སྐྱབས་སུ་དད་པ་ཟེར་ན་དད་པ་གོང་འཕེལ་འགྲོ་ལས་མ་གཏོགས་དད་པ་ཟད་འགྲོ་མ་རེད། ད་ག་ནང་བཞིན་གྱི་དེ་ནས་གཞན་དག་ལ་ཤེས་རབ་ཀྱི་དེ་ནས་གཞན་དག་ཟད་བསྡད་པ་ཡོད་དེ་ཟད་འགྲོ་ཡ་ཡོད་མ་རེད། དེ་འདྲ་རེད། དེ་ནས་ད་ལྟ་ནོར་སྦྱིན་པ་གཞན་དག་ལ་བཏང་ཡག་དེ། དེ་ནས་དཔེར་ན་ད་ཡང་དེ་སྐྱེ་བ་དང་ཚེ་རབས་ཐམས་ཅད་ལ་སོགས་པོ། དཔེར་ན་རྒྱལ་པོ་དེ་ནས་ཨ་ཤོ་ཀ་སངས་རྒྱས་ཀྱི་སྐུ་དུས་སུ་སྤུ་གུ་ཆུང་ཆུང་དུས་ཟེགས་མ་སྤར་བ་གང་ཕུལ་བཞག་པ་གི་བསོད་ནམས་ལ་བརྟེན་ནས་རྒྱལ་པོ་ཨ་ཤོ་ཀ་ཡི་ལུས་བླངས་འགྲོ་བ་དང་། འོ་དེ་འདྲ་ནང་བཞིན་ཁོ་མི་ཟད་པའི་གཏེར་ཆེན་བདུན་ཀྱང་བདུན་ཡིན་ཏེ། ད་དེ་མི་མ་ཡིན་ན་བརྗོད་ཉན་མི་སྲིད། གང་བྱུང་མང་བྱུང་མ་བཤད་ལབ་འདི་ལས་ཁྱོད་ཚོ། རྣམས་ལ་བརྗོད་ན་ཇོ་བོའི་ཞལ་ནས་མི་མ་ཡིན་ན་བརྗོད་ཟེར་ན་ཟེར། དེ་རང་འདུག་སྟེ། འདིའི་ཐད་ལ་འདུག་སྟེ། བདུད་འདི་མི་འཁྲུགས་སྟེ་མི་བཟོད་འཁྲུགས་གྱུར་ཏེ། ཆོས་སྒྲུབ་ས་ལ་དེ་ནས་རྐྱེན་འདྲ་མི་འདྲ་བར་ཆད་ཡོང་ཡ་དེ་གཞན་དག་བདུད་ཐམས་ཅད་བར་ཆད་བཟོ་དང་འདྲ་རེད་དང་རེད་འདུག་ཡོད་ད། བདུད་འདི་མི་འཁྲུགས་མི་བཟོད་ཁོ་ཚོ་བཟོད་ཤིང་ཞེས་མི་ཐོབ་འཁྲུགས་པ་ཆོག་ཟེར་འཁྲུགས་གྱུར་ཏེ། ཞེས་བར་ཆད་ཀྱི་རྐྱེན་དུ་འགྲོ་ཉེན་ཡོད་ཟེར་ཁྲོམ་བསྒྲགས་མི་བྱའོ། ང་རང་གི་གཟབ་གཟབ་བྱས་ནས་ནི་གང་བྱུང་མང་བྱུང་བཤད་མ་འདུག་ཟེར་ཏེ་ད་ལས་དེ། ད་དེ་ནི་ཅི་ཞིག་འཚོ་བ་དེ་འགྲོ་སོང་ཨ། ད་གཉིས་པ་ག་རེ་ཟ་བ་ལ་ཡིད་ལ་ཡག་པོ་བཞག་ད་ངའི་ལུས་ངག་གི་ག་རེ་བྱེད་དགོས་རེད། ང་རང་འདུ་ཤེས་འཛིན་སྟངས་ག་རེ་བྱེད་དགོས་རེད། རེད་བ། དེ་ནས་བླང་དོར་ག་རེ་བྱེད་དགོས་རེད། ངས་ག་རེ་བྱེད་དགོས་རེད། དེ་ནས་བློ་སྦྱོང་དུས་ག་འདྲ་ཞིག་སྦྱང་དགོས་རེད། བློ་སྦྱང་ཚེ་བློ་དེ་ཡག་པོ་ཆགས་ཡག་གི་ཆེད་དུ། དེ་ནས་སྦྱོང་བརྡར་ག་འདྲ་ཞིག་སྤྲད་དགོས་རེད། ད་དེ་འདྲ་ཞིག་ཡོད་རེད། ད་དེ་ན་ནི་དང་པོ་ལུས་ངག་རེད། ད་ལུས་ངག་གི་གང་བྱེད་དགོས་རེད། རྟག་ཏུ་འདུ་འཛི་སྤང་བྱ་ཞིང་། ད་ང་ཚོ་ སྤྱི་ཚོགས་ནང་ནས་འགྲོ་བསྡད་པ་དེ་སྐབས་སུ་ལ་དེ་ནི་མི་ཚེ་སྟོང་ཟད་རེད་ནི་ག་ནས་འགྲོ་སོང་ཆུ་ན་ཧ་གོ་མི་ར། དགོན་པ་ལ་ནི་གནས་པར་བྱ། དེ་ཟེར་ན་ཁོ་དེ་ཆོས་སྒྲུབ་ཡག་གོ་སྐབས་ཡག་ཤོས་རེད། ཆད་པ་འཚལ་ན་སྤང་བྱ་ཞིང་ཟེར་ཏེ་སྐད་ཆ་རྐྱང་རྐྱང་བཤད་ནས་མི་ཚེ་རྫོགས་རེད་ལེ། ཁོང་ཁྱོད་ཀྱི་མིའི་སེམས་རང་བཞིན་ཟེར་ཏེ་ང་ཚོ་སྣང་ཤས་དོན་གོ་འདུག་སྐད་ཆ་བཤད་ཡ་མེད་ན་བཤད་ས་མེད་ན་སྨྱོ་འགྲོ་རེད་ལེ། ཚོ་བཤད་མཁན་དང་ཕར་བཤད་ས་མེད་ན། མཚམས་མཚམས་ཁ་སང་དུ་ཆགས་ཀ་ད་ང་ཚོ་ཡང་ཅིག་མང་ག་ད་དེང་སང་དྲ་རྒྱ་དེ་ཡོད་པ་སྐུ་དྲིན་རེད་མ་གཏོགས་པ་གང་མེད་ན་ང་རང་ཁང་པ་ནང་འཛུལ་དགོས་ན་སྐད་ཆ་བཤད་དགོས་ཟེར་ར། དེ་མི་གི་གཤིས་ཀ་རེད་ད། སེམས་ཅན་གྱི་གཤིས་ཀ་རེད་ད། དེ་ནི་མིའི་གཤིས་ཀ་རེད་ད། ལ་བྱིའུ་དེ་ཚོ་སྐད་རྒྱག་དེ་གི་ད་འོ་དེ། སྐད་ཆ་ཕར་བཤད་དང་ཚུར་ཉན་ཟེར་ཡ་མེད་ན་དཀའ་ལས་ད། དེ་མི་ཚེ་སྟོང་ཟད་དུ་དེ་སྤང་ལ་ད་ཆད་པ་འཚལ་ན་སྤང་བྱ་ཞིང་། ངག་ནི་རྟག་ཏུ་བསྡམ་པར་བྱ། ད་ལུས་ངག་གི་ག་རེ་བྱེད་དགོས་རེད། གཅིག་གི་ཟེར་བ་ཡིན་བཞི་པ་དེ། རྟག་ཏུ་ལུས་ནི་ཇོ་བོའི་ཞལ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི། འདི་བསྟན་བཅོས་ཁྲོད་ལ་ནི་མི་འདུག་འདིའི་ཚིག་དེ། དེ་བཀའ་གདམས་པ་གི་དེ་ནས་གོང་མ་རྣམས་ཀྱི་གསུང་ཚོགས་འདུ་ཟེར་ཡག་པོ་ཐོར་བུ་ཚོགས་འདུ་ཟེར་དེའི་ནང་ལོགས་ལ་ཡག་ཞིག་དང་། ཁོང་གི་ལྷ་བླ་མ་ཡེ་ཤེས་འོད་ལ་དེ་ནས་མངའ་རིས་ནས་ཕེབས་འགྲོ་ཁ་ཁོང་གི་ལྷ་བླ་མ་ཡེ་ཤེས་འོད་ཀྱི་ཇོ་བོ་རྗེ་གཟིངས་ལ་འཇུས་ཏེ་གདམས་ངག་ཞིག་གནང་རོགས་གྱིས་ལ། ད་ད་བར་དུ་བཤད་ཡིན་བཤད་ཚར་ཡིན། དེ་ནས་ད་མེད་སོང་དེ་ཟེར་རེད་ལ། དེ་ནས་ཨེ་ཅེ་མེ་ནི་སྐུ་ཅིག་ད་ཁྱེད་སོང་དུ་ལོ་མང་པོ་ལ་སོང་སོང་དེ་ང་རྒྱ་ཆེ་ད་ཅིག་ཧ་གོ་མ་ད་ད་ཡིད་ལ་བཟུང་ཟེར་གི་དྲི་རོགས་བཙལ་རོགས་གྱིས་ལ། འདི་འདྲ་ཚིགས་བཅད་ཞིག་འདུག་ཚིག་རིང་པོ་གཅིག་གི་ཚིགས་བཅད་དང་འདི་གཉིས་འདྲ་བོ་འདུག་དེ་ཇོ་བོའི་ཞལ་ནས་དེ་ནི་ངས་ཚུར་བླངས་ཡོད། བསྟན་པ་མ་ཐོབ་བར་དུ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དགོངས་པ་ཡིན་དགོས་རེད་བ། ད་ལས་འོ་ད་བསྟན་པ་མ་ཐོབ་བར་དུ་བསྟན་པ་ཐོབ་ཚར་ན་གནོད་གི་མ་རེད། དཔེར་ན་ནགས་ལ་མེ་འབར་དུས་རླུང་ཡོང་ན་འབར་གི་རེད། ང་ཚོས་གི་ཙག་སྒྲ་ཙག་སྒྲ་ཙག་སྒྲ་ལ་ཙག་སྒྲ་ཙག་སྒྲ་ཙག་སྒྲ་དྲི་དུས་ཙག་ཟེར་བའི་སྒྲ་གཏོང་གི་རེད། དེ་ལྷ་ས་གི་ཙག་སྒྲ་བཏབ་ད་ང་ཚོས་གི་མེ་ཐར་ལ། ནི་གང་ལྟར་དེ་སྤར་བ་གནས་སྐབས་སུ་ལ་དེ་ནི་ལག་པ་སྒོར་སྒོར་ཟིན་ང་ཚོ་སྤར་དགོས་ཡོད་ལོ། མེ་ནག་འགྲོ་གི་ཡིན་ན་ཤེས་རྟོགས་ཀྱི་ད། དེ་ཁྱད་པར་ཡང་དེ་བསྟན་པ་མ་ཐོབ་བར་དུ་འདུ་འཛི་གནོད་པས་དབེན་པའི་ནགས་ཁྲོད་དེ་དབེན་པའི་ཚོགས་སུ། ནགས་ཁྲོད་ཟེར་དེ་རྒྱ་གར་སྐད་ཆ་རེད། དེ་ནི་དགོངས་འཇུག་གི་བོད་ལ་ནགས་ཏོག་ཙམ་ཡོད་རེད་དེ་ཡིན་ནའི་རྒྱ་གར་ནང་བཞིན་ཡོད་མ་རེད། རྒྱ་གར་ནགས་ནང་ནས་འགྲོ་ཤར་སྟག་གཟིག་དོམ་དྲེད་དུག་སྦྲུལ་དུ་ཚུད་ཟ་མ་སོང་ད་ཤིང་ཏོག་ལ་སོགས་པ་ཐམས་ཅད་དང་གཅིག་ཚང་མ་ཟ་ཡག་དང་ཆ་གཅིག་འཛོམས་ཏེ་ཟེར་ར་དགོངས་འཇུག་མཐོང་ཡག་ལ་ཚང་མ་ཆེ་དྲགས་པོ་དེ་རེད་ད། དེ་ཞེས་འདུ་འཛི་གཡེང་བ་ཐམས་ཅད་སྤངས། འདུ་འཛི་གཡེང་བ་ཟེར་མི་མང་པོ་སྤྱི་ཚོགས་ནང་འགྲོ་འཇོག་འགྲོ་བསྡད་ཡག་ག་གཡེང་བ་ཐམས་ཅད་སྤངས་ཀྱི་ལྟ་བར་སྤང་བ་ལ་ཀྱེ། དེ་ལུས་སེམས་ག་བ་ལ་དགོས་ཟེར་དབེན་པའི་དགོན་པ་བསྟེན་དགོས་རེད། ད་དགོན་པ་ལ་ཁྱད་པར་ག་རེ་ཟེར་བྱུང་བཤད་ནས་ཉན་ཐོས་དགོན་པ་ལུས་དབེན། ཉན་ཐོས་རྣམས་ཀྱི་འདུག་བསྡད་ཡག་དེ་ལུས་དབེན་པ་སྐྱེ་བོ་མང་པོ་མེད་ས། ང་རང་གཅིག་པུ་རི་དྭགས་དེ་ལས་ཟིན་བསྡད་ཡག་དེ་རེད་ད་རེད། རྒྱལ་སྲས་དགོན་པ་སེམས་དབེན་ཡིན་ཟེར། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་དགོན་པ་དེ་མི་མང་ཉུང་གི་སྐད་ཆ་མ་རེད་ཟེར། སེམས་ཆགས་ཞེན་སྤངས་པ་མ་རེད། སེམས་ཆགས་ཞེན་པ་སེམས་ཅན་གྱི་དོན་ཟེར་དགོས་དུས་མི་ཡིན་ན་འགྲོ་དུས་སེམས་ཅན་དོན་ཟེར་དགོས་རེད་མ་གཏོགས་སེམས་ཅན་མེད་པ་ལ་སེམས་ཅན་དོན་ཟེར་ཡག་ཡོད་མ་རེད་བ། ཡོ་དེ་དུས་སེམས་ཆགས་ཞེན་སྤངས་དགོས་ཡིན་ཟེར་ཡག་དེ་རེད། ད་ལས་སེམས་དབེན་ཡིན་ཟེར། ད་སེམས་དབེན་ག་འདྲ་ཟེར་དགོས་ཟེར་རང་དོན་སྤངས་ཤིང་རང་གི་དོན་དག་དེ་ཕར་ཆགས་ཞེན་སྤངས། གཞན་དོན་བས་ཟེར་གཞན་གྱི་དོན་དག་གི་ཆེད་དུ་དེ་ནི་ལས་ཀ་བྱེད་དགོས་རེད། དེ་སེམས་དབེན་རེད། དེ་དུས་དེ་འདྲ་ག་འདྲ་བྱས་ན་རང་གི་ཞེན་ཆགས་ན་སྤངས། སེམས་ཅན་གཞན་གྱི་དོན་སྒྲུབ་ས་ཆ་ག་བ་ལ་བསྡད་ན་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་དགོན་པ་རེད། འོ་དེ་དུས་གནས་མཆོག་གང་ཟག་དགོན་པ་ཡིན། དེ་འདྲ་སྒྲུབ་ས། རང་གི་ཞེན་ཆགས་རང་དོན་ཞེན་ཆགས་ན་སྤང་ཐུབ་ས། གཞན་དོན་སེམས་ཅན་གྱི་སྒྲུབ་ས་ས་ཆ་ཞིག་ག་བ་ལ་བསྡད་ན་སྐྱེ་བོ་མང་ས་ལ་བསྡད་ན་འདྲ་ཉུང་ས་ལ་བསྡད་ན་འདྲ་གང་ཆེ་ཡོད་མ་རེད། དེ་གནས་མཆོག་ཡིན། དེ་དགོན་པ་ཡིན། དེ་ཟེར། འོ་ཡ་ཞེས་པ་ལ་ནི་གནས་པར་བྱའོ་ཟེར། མ་རྒྱབ་ཏུ་ང་ཚོ་ཆོས་ཉམས་ལེན་གཅིག་པུ་རེད་མི་འདུག་འཇིག་རྟེན་པ་དེ་ཚོ་ཡང་ཕར་ཁོ་སེམས་ཡག་པོ་ཆགས་ཡ་ལ་དེ་ནས་ཕར་གྲོང་གསེབ་དེ་ཚོ་ཡག་ག་ཡིན་ཟེར། དཔེར་ན་ང་ཚོའི་སྒང་ཏོག་ལ་སོག་པོ་དེ་ཚོ་དེ་ནས་ཁང་པ་ཡོད་ནས་ཕར་གཡུགས་ནས་རུམ་བཏེག་གི་མ་འདབ་ལྕགས་གྱང་དེ་ཚོ་ས་ཉོ་ནས་དེ་ཚོ་རྒྱག་གི་འདུག་ད་ཁོ་ཚོ་སྐྱིད་གི་རེད་ལ་ནས་སོག་པོ་དེ་ཚོ་ཁང་པ་རྒྱག་ནས། དེ་ག་ནང་བཞིན་ཕྱི་རྒྱལ་དེ་ཚོ་ནས་ཕར་མི་སོག་པོ་དེ་ཚོ་ཕར་ནགས་ཚལ་ནང་ཐད་དེ་དང་ཨ་རི་ནས་ཡང་དེ་ནས་ན་ནིང་ཅིག་ས་ཆ་དེ་མེད་ནས་བརྗེད་སོང་། མེ་ལ་སྐྲག་མོ་ཚིག་སོང་། ནགས་ཚལ་མེ་ལ་ཚིག་དེ་དེ་ན་གློག་བརྙན་འཁྲབ་མཁན་དང་ཚོང་པ་ཆེན་པོ་དེ་ཚོ་ཁང་པ་ཡོད་ནས་ཚིག་སོང་བ་མང་ཞིང་ཁོ་ཚོ་ནགས་ཚལ་ནང་འཇམ་བསྡད་དང་། དེ་སྐྱིད་པོ་འདུག་ད་ངས་འདི་དཔེ་ཡག་དེ་ཁ་སང་དྲངས་པ་དེ་ལ། དེ་ནས་འཇིག་རྟེན་བློས་བཏང་བཞག་པ་མི་ག་ལ་གོ་ཡག་ཡོད་པ། འཇིག་རྟེན་ནང་ལོགས་ལ་གོ་ཡག་ཡོད་པ། ད་ལྟ་འདི་ཚོ་ད་ཨ་ཡ་གནས་པར་བྱའོ། ད་དེ་ནས་ལོག་པ་ངང་འཁྱར་དང་ལོག་པ་ངང་འཁྱར་ཟེར་དུས་འདི་ཕྱི་རོལ་མུ་སྟེགས་པའི་དཔེ་ཆ་འདོན་ཡག་དེ་རེད་ལ། ཁོ་ཚོས་དེ་ནས་རམ་རམ་ཟེར་ག་འདྲ་བོ་དང་ཤི་བ་ཆེ་ན་མ་ཤི་བ་ཆེ་ཟེར་དེ་དང་ཚོ་འདོན་ཡག་དེ་ཚོ་རེད་ལ། དེ་ག་ནང་གི་ཁ་ཅིག་གི་དེ་ནས་སྡོམ་པ་འདོན་ཡག་དང་ཡེ་ཤུ་སྡོམ་པ་འདོན་ཡག་དེ་ཚོ་ལོག་པ་ངང་འཁྱར། ཕྱིན་ཅི་ལོག་པ་ལམ་ལོག་པ། ཕྱིན་ཅི་ལོག་དང་མ་ལོག་ཟེར་ཡག་དེ་ཡང་ཤེས་དགོས་རེད་ལ། ང་ཚོ་ཤེས་དགོས་རེད་ལ། སངས་རྒྱས་ཀྱི་བཀའ་ལས་ཕྱིན་ཅི་ལོག་པ་ཡོད་པ་ཙམ་ཞིག་གིས་བཤད་ན་དེ་ད་ལྐུགས་པ་རེད། ང་ལོག་ཚོར་མ་རེད་ཟེར་དེ་རྒྱུ་མཚན་དེ་མ་རེད་ལ། འདི་ལོག་པ་ཟེར་དུས་ཁོ་ཚོས་དེའི་ནང་ནས་བཤད་བཞག་པ་ནང་བཞིན་བཟོས་ན་བདེ་བ་ཐོབ་པ་ལས་ལོག་སྡུག་བསྔལ་བྲལ་བ་ལས་ལོག་པ་ཆགས་ནས་ལོག་པ་ལམ་ལམ་རེད་དེ། བདེ་བ་ཐོབ་ཟེར་ཞིག་ཡིན་ན་ད་འགྲིག་གི་རེད། འདས་པའི་སངས་རྒྱས་ཀྱི་གསུང་མ་འོངས་པའི་སངས་རྒྱས་ཀྱི་གསུང་དང་གཅིག་པ་གཅིག་རྐྱང་རེད། བདེ་ཐོབ་སྡུག་བསྔལ་གཞོམ་མི་ཐུབ་པ་གི་དེ་ལས་ཕྱིན་ཅི་ལོག་ཏུ་གྱུར་སོང་བ་ཞིག་ཡོད་པ་དེ་ལ་ལམ་ལོག་པ་ལབ། དེ་ལོག་པ་ང་རྒྱལ་དང་ཟེར། དེ་ང་རྒྱལ་ལ་གསུམ་ཡོད་དེ། དེ་འཇིག་རྟེན་པ་ང་རྒྱལ་ཟེར་ང་ཚོས་གི་དེ་ནི་འདྲ་མི་འདྲ་གཉིས་བཤད་ནས་མང་ཆེ་ཕོ་བ་མང་ཆེ་བཤད་འདི་གི་དང་། དེ་རེད་དེ། བདེན་པ་ང་རྒྱལ་ལ་རེད། བདེན་པ་ང་རྒྱལ་ཟེར་དུས་ཆོས་ཉོན་མི་འདུག་གིན་ཆོས་བཤད་ཡ་རེད། ཉོན་འདུག་མེད་བཞིན་དུ་ཆོས་བཤད་དེ་བདེན་པ་བདེན་རྐྱང་རེད། འཁོར་བའི་གནས་ཚུལ་ཡང་བདེན་པ་རེད། འཇིག་རྟེན་པའི་གནས་དང་འཇིག་རྟེན་འདས་པའི་གནས་ཚུལ་ཡང་བདེན་པ་རེད། ཡིན་ན་ཁོ་ལ་ཉོན་འདུག་མེད་དུས་དེ་ང་རྒྱལ་ཆགས་ནས་མི་དགེ་བ་ཆགས་བསྡད་དུ་ཡོད། དེ་ནི་ཐར་རྒྱན་ནང་ནས་བཤད་ཡོད། འདི་ཐར་རྒྱན་ནང་གི་ཚུལ་ལ། བདེན་པའི་ང་རྒྱལ་ཡིན་པའི་ཚིག་རྣམས་ནི་སྤང་བར་བྱ་ཞེས། ད་སྣང་བ་མང་ན་ཟེར་སྐད་ཆ་འདྲ་མི་འདྲ་བཤད་ད་ཅིག་ང་ཧ་ལས་འགྲོ་གོ་ཅིག་སྣང་བ་ན། སྣང་བ་མང་ན་དཀོན་མཆོག་བརྩེགས་པ་ལས་མེད་ཀྱང་འཁྲུལ་ཅེས་སོ། དཀོན་མཆོག་ད་ལྟ་དྲ་རྒྱ་དཔེར་ན་ཕེ་སི་བུག་ངོ་དེབ་དྲ་རྒྱ་ན་འདྲ་མི་འདྲ་གཅིག་བསྐྲུན་འདུག་ང་རང་མངོན་སུམ་མཐོང་བ་ལ་ཡིད་མི་ཆེས་པའི་ཆ། ཁོ་འཇོན་གྱི་མི་ཞིག་གི་ཡག་པོ་ཁོ་རང་གི་ལྷག་བསམ་རྣམ་དག་ཟེར་ཡག་པོ་ཟེར་ནས་སྐད་ཆ་བཤད་ཆོག་པ། དེ་ལ་འདྲ་མི་འདྲ་གཉིས་ཆོས་འཇིག་རྟེན་དང་ད་འདྲ་མི་འདྲ་གཉིས་དེ་གི་ཁུངས་བཅོལ་ནས་གཅིག་སྡུག་ཅག་ཡིན་པ་དང་འདྲ་མི་འདྲ་གཅིག་བཤད་ཡིན་པ་དེ་ག་སོ། ང་རང་མངོན་སུམ་དུ་རྣ་བ་གི་གོ་དོ་ཡོད་རེད་ལ། ད་དེ་ཁོས་བཤད་ཡོད་པ་དེ་དངོས་གནས་ཡག་ག་ཡིན་སྡུག་ག་ཡིན་ཧ་མ་གོ་བ་ཆགས་ནས་ཁོང་ཆོག་ཅིག་དེ་ནས་མི་དེ་ཚོ་ལ་གཅིག་འགྲེལ་བཤད་རྒྱག་ཡོང་པ་དེ་ག་སོ་ཡག་ག་སྡུག་ག་གཅིག་རྒྱག་ཡོང་པ་དེ་ག་སོ་ལ་ཁོང་ཆོག་ཅིག་དེ་ནས་ལྷ་ཡིན་འདྲེ་ཡིན་མི་ཡིན་ཧ་མ་གོ་བ་ཆགས། དེ་ང་ལ་ངེས་པ་ལིང་ཐང་གི་ལ་སོ་ཁ་ཆེ་སྟོན་པ་མ་ཧོ་མ་མ་ཧོ་མ་དེ། དེ་ནས་ལྷ་ཁ་ཤས་ཀྱི་སེམས་ཐང་ཐང་འདུག་ལབ་ཟེར། ཁ་ཤས་སེམས་ཐང་ཐང་མི་འདུག་ལབ་རེད། ད་དེ་ཟེར་མ་ཧོ་མོ་དེ་སེམས་ཐང་ཐང་ཡོད་མེད་ཁྱོན་ནས་ཧ་གོ་མ་སོང་། ཡིན་ན་ཁ་ཆེ་ལབ་ན་སྐད་ཐུག་ནས་ལྷས་ཁོ་ཚོས་དྲ་རྒྱ་ལ་བཀོད་དེ་མཆན་རྒྱབ་ཡིན་ཟེར། བརྒྱ་ཆ་བསྐོར་བའི་གནས་སྐབས་སུ་ད་དེ་ཐང་ཐང་མི་འདུག་ཟེར་ཡ་དེ་མང་འདུག་ཟེར། ཀོ་མེན་བྲིས་ནས། དེ་ནི་གང་ཡིན་ཅི་ནས་ཧ་མི་གོ་ཟེར། ཚང་མ་འཕྲོར་གཅིག་གི་འདུག་ཁོང་ཚོ་གི་ང་ཕོ་ང་རང་བོད་ཡིག་ཐག་ཆ་མ་གཏོགས་ཤེས་མ་རེད། ཁོ་ཚོས་འདྲ་མི་འདྲ་བཤད་ཐག་ཆོད། དྲ་འབུ་ལབ་དང་དྲ་འབུ་བཤད་ཐག་ཆོད། གང་ཡིན་ཅི་ནས་ཧ་མ་ང་རང་གི་མངོན་སུམ་མཐོང་བ་དང་ཐོས་པ་དེ་ཚོ་འཕྲོར་བཅུག་ནས་ཁོང་ཚོ་གི་ཧ་མ་གོ་བ་ཆགས་རེད། གང་ཡིན་གང་མིན་དེང་སང་དེ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་དང་སྐད་ཆ་ཅིག་བཤད་དེ་ད་ད་དེ་ཁྲིམས་དཔོན་ཚོ་པི་ཡ་དེ་ཡག་ག་ཡིན་མདོག་ཡིན་ཅི་ག་ཧ་གོ་ཁྲ་ནས་འཕྲོར་བཅུག་གི་འདུག་མིག་ཀྱང་འཕྲོར་གྱི་དེ་བཞིན་རྣ་བ་ཡང་འཕྲོར་ཟེར་འདྲ་མི་འདྲ་བཤད་ད་ཁྱོད་ནི་གོ་ཆོད་ལུས་ཀྱང་འཕྲོར་གྱི་དེ་ལུས་ཀ་ཟིན་མ་ཤེས་ཆགས་རེད་ལེ། ཡིད་ཀྱང་འཕྲོར་ཨ་མ་རེད་ད་སྣ་ཡང་འཕྲོར་གྱི་ཟེར་སྣ་འཕྲོར་བཅུག་འདུག་ལེ། དཔེར་ན་ང་ཚོ་གཞི་དང་འདི་ན་ང་ཚོ་གཞི་ནས་གཅིག་གི་དྲི་མ་དེ་ཞིམ་པོ་འདུག་ལབ་གཅིག་གི་ཞིམ་པོ་མི་འདུག་ལབ་འགའ་བཤད་ད། རྗེས་མ་སྣ་རང་གི་སྣ་ལ་ཡིད་མི་ཆེས་པ་ཆགས། འདི་ཞིམ་པོ་ཡིན་ཞིམ་པོ་མིན་ཧ་མ་གོ་ཅིག་དེ་རྒྱུ་མཚན་ལ་བརྟེན་ནས་དབྱིན་ཇི་དེ་ཚོས་ལབ་ད། I think ཟེར་དེ་ནས་ངས་བསམ་ན་ལབ་པ་ད། ད་ཁོ་ཚོ་ཡང་གཅིག་འདྲ་མི་འདྲ་གཉིས་ཤེས་ཤེས་གཉིས་ནས་ཁོ་ཆོས་ཐམས་ཅད་བདེན་པ་མེད་རྫུན་པ་ཡིན་དུས། གཅིག་མེད་ན་གཅིག་རྟེན་འབྲེལ་ལྟོས་གྲུབ་ཡིན་དུས་རྟེན་འབྲེལ་ལྟོས་གྲུབ་ཡིན་དུས་གཅིག་ལ་ལྟོས་ན་ཡག་པོ་གཅིག་ལ་ལྟོས་ན་སྡུག་ཅག་ཞིག་ཆགས་འགྲོ་དགོས་རེད་པ། དེ་དེ་མཐའ་གཅིག་ཏུ་ངེས་པ་ཞིག་མེད་ཡོང་དུས་དེ་དེ་གཅིག་བཤད་ཐག་ཆོད་ནས་ད་ངའི་བསམ་ཚུལ་ཡིན་ལབ་ན་ཁོ་དྲན་ཆོག་གི་རེད་པ། ད་མ་གཏོགས་པ་ཐག་ཆོད་པ་བཤད་ཡ་མི་འདུག་འཛམ་གླིང་ལ་སྐད་གྲགས་ཡོད་མཁན་མི་འདུག་བཤད་དེ་I think ཟེར་ངས་བསམ་ན་ཟེར་བཤད་བསྡད་ད་ཁོ། བཤད་བསྡད་ད་དེ་དེ་འདྲ་ཞིག་འཕྲོ་གོ་རེད། དཀོན་མཆོག་གི་སྣ་ཡང་འཕྲོར་བྱས་དེ་ཡིད་ལྕེ་ཡང་འཕྲོར། ལུས་ཀྱང་འཕྲོར་བྱས་ཟེར་དཀོན་མཆོག་གི་སྔ་མོ་རྫས་སྦྱོར་ཞིག་གི་ལྕེ་ཁོ་རང་འཕྲོར་བྱས་ད་ལ། ཁོ་ཚོས་ལབ་སོང་ད་འདི་གི་རོ་དེ་སུ་ཡིན་གཅིག་གིས་ཧ་གོ་མ་རེད་ཟེར། རོ་དེ་ཧ་གོ་མ་རེད་ཟེར། དེ་ཁྱོད་རང་ཚོ་གཅིག་བསྡུས་ན་ལབ་སོང་ཁ་ཤས་ཀྱིས་ནི་ལབ་འདུག་ཨ་སྐྱུར་མོ་རེད་འདུག་ལབ་འདུག་ཨ་ཟེར་ཁ་ལ་བཞག་རེད། ད་རྫས་ནི་གཅིག་པ་རེད་ལབ་སོང་། སྐྱུར་མོ་རེད་འདུག་ལབ་སོང་། ཁ་ཤས་ཀྱིས་ནི་མངར་མོ་འདུག་ལབ་ནས་འཇེབ་བསྡད་ཀྱི་འདུག་རྫས་སོགས་ཡོད་པ་དེ་སྐྱེས་ཏེ། ང་ལ་གཅིག་བཞག་ཡིན། མངར་མོ་མི་འདུག་སྐྱུར་མོ་མི་འདུག་གཅིག་ཀ་མེད། ད་ཡོད་མེད་ཧ་གོ་བ་སོང་། དེ་ནི་བྲོ་བ་སྐྱེས་དེ་ནི་བྲོ་བ་ཡོད་མེད་ཧ་གོ་མ་སོང་། དེ་ནི་དེ་འདྲ་ཞིག་འཁྲུལ་གི་རེད། འཁྲུལ་གི་རེད། དེ་I think ཟེར་ཡ་དེ་ད་མ་ལབ་ར་ལ་རེད། ངས་བསམ་ད་ཟེར་ཡ་དེ་ལབ་ས་ལ་ཐུག་གོ་རེད། ཨ་དེ་དེ་དེ་ནི་ལྕེ་ཡང་འཕྲོར་ལུས་ཀྱང་འཕྲོར་བྱས་ཡིད་ཀྱང་འཕྲོ་བར་འགྱུར། སྣ་ལ་དགའ་བོ་ཉེས་པ་འདི་དག་གོ། ཤེས་དེ་ནི་ད་འཁྲུལ་ཡག་མ་གཏོགས་པ་གི་ཕན་ཐོགས་ཡག་ཐག་ཆོད་ཡག་མེད་རེད། ང་ཚོས་རྩོད་པ་རྒྱག་དགོས་རེད། ཐག་ཆོད་གི་རེད་ལ་ཐག་ཆོད་ཡག་གང་ཡོད་རེད། ཅི་འདྲ་ཞིག་དབང་པོ་རྣམས་ཀྱང་འཕྲོ་བར་འགྱུར་བས་མང་པོ་ཐག་དེ་དེ་ལས་སྤྱོད་འཇུག་ལས་སྣང་བར་འདོད་པའི་སེམས་སུ་སྐད་ཆ་བཤད་ཡག་འདོད་པ་ཚང་སོང་ན། དེ་ནས་སྣ་འདོད་མཁན་ས་ཡི་གཏོར་གཡོག་ད་ནས་དགེ་སྡིག་སྤང་བླང་ལ་ཞོན་རྩོད་མཁན་གྱི་གང་ཟག་དེ་ནས་ཤིང་བཞིན་དུ་གནས་པར་ཟེར། སྐད་ཆ་མ་བཤད། འདྲ་མི་འདྲ་མ་བཤད། ཕར་སྣང་བ་ཉུང་དུ་བཏང་ལ། ད་དེ་ཕན་ཐོགས་བྱ་བ་མ་ཐག་ཆོད། འཁྲུལ་རྫས་མ་གཏོགས་ཕན་ཐོགས་བྱ་བ་མ་རེད། ཕར་སྣང་བ་ཉུང་དུ་བཏང་ཞེས་ངག་ནས་གདམས་པར་བྱའོ་ཟེར་ཏེ། ཨ་ཡ་ད་དེ་ལུས་རེད། ད་འདི་འདུ་ཤེས་རེད། གཉིས་པ་འདུ་ཤེས། བླ་མ་མཁན་པོ་མཐོང་བའི་ཚེ། གུས་པས་རིམ་གྲོ་བསྐྱེད་པར་བྱ། གང་ཟག་ཆོས་ཀྱི་མིག་ཅན་དང་། ཡ་ང་འཕྲོག་མ་སོང་ང་། འཕྲོག་མ་སོང་ང་། སྤྱོད་འཇུག་མི་ལ་ཟེར། དེ་སྤྱོད་འཇུག་འགྲོ་ཚར་ཡིན། ད་བར་བཟོ་བ་ཟེར། དེ་གཉིས་པ་ནས་ཟེར། གཉིས་པ་དེ་དེ་ནི་འདུ་ཤེས་རེད། ད་དེ་ཏག་ཏག་འགྲིག་འདུག་བླ་མ་མཁན་པོ་མཐོང་བའི་ཚེ། གུས་པས་རིམ་གྲོ་བསྐྱེད་པར་བྱ། གང་ཟག་ཆོས་ཀྱི་མིག་ཅན་དང་། ལས་དང་པོ་བའི་སེམས་ཅན་ལ། སྟོན་པའི་འདུ་ཤེས་བསྐྱེད་པར་བྱ། སེམས་ཅན་ཐམས་ཅད་མཐོང་བའི་ཚེ། ཕ་མ་བུ་ཚའི་འདུ་ཤེས་བསྐྱེད། འོ་ད་འདུ་ཤེས་ང་ཚོ་གི་བསམ་བློ་བཏང་དང་སེམས་ཀྱི་ཟླ། ཞེས་པ་སྟེ། སེམས་ཅན་ལ་འདུ་ཤེས་ད་སེམས་ཅན་ལ་འདུ་ཤེས་ཇི་ལྟར་བསྐྱེད་ན་ཟེར། ང་རང་སེམས་ཅན་ལ་མཐོང་ཡོང་དུས་འཛིན་སྟངས་ག་རེ་བཟོ་དགོས་རེད་ཟེར་ན། ད་སེམས་ཅན་ལ་རིམ་པ་འདི་མ་གཏོགས་ཡོད་མ་རེད་བ། ང་རང་གི་བླ་མ་དང་། ང་རང་ལ་ལམ་སྟོན་བྱེད་མཁན་གྱི་མཁན་པོ་དེ་ཚོ་མཐོང་སོང་ན་ཐར་རྒྱན་ལས་བླ་མ་མཁན་པོའི་མཚན་ཉིད་འདི་འདྲ་བཤད། མང་དུ་ཐོས་པས་རྟོགས་པ་རྒྱ་ཆེ་བ་ཟེར། བླ་མ་དེ་ག་ཐོས་བསམ་རྒྱ་ཆེན་པོ་ཟེར་དགོས་རེད་མ་གཏོགས་མེད་ན་ལམ་སྟོན་བྱེད་ཤེས་མ་རེད། ཤེས་རབ་ཆེ་བས་གཞན་གྱི་ཐེ་ཚོམ་གཅོད། དེ་ཏག་ཏག་གི་བསྡད་བསྡད་མ་རེད། ཕ་རོལ་པོ་ལ་ཐེ་ཚོམ་ག་རེ་སྐྱེ་ཡོད་ག་གི་དེ་གནས་སྐབས་སུ་རང་གི་བསམ་བློ་གཏོང་ལས་བྱ་ཡ་མ་གཏོགས་དཔེ་ཆ་ནང་ཏག་ཏག་བྲིས་བཞག་པ་ཞིག་མཐོང་མི་འདུག་ཧ་གོ་མ་རེད་བ། དེ་དུས་ཤེས་རབ་རྒྱ་ཆེ་བས་གཞན་གྱི་ཐེ་ཚོམ་གཅོད་ནུས་པ་ཞིག་དགོས་རེད། བླ་མའི་མཚན་ཉིད་རེད་ལ། བླ་མའི་མཚན་ཉིད། བླ་མ་མིང་མ་རེད་ལ། བླ་མའི་མཚན་ཉིད་རེད། ཁྱད་ཆོས་འདོད་དགོས་རེད། མེ་རེད་མ་རེད་ཟེར་དུས་ཚ་ཞིང་བསྲེགས་པ་ཟེར་ཐུབ་ཀྱི་འདུག་མི་འདུག་བལྟ་དགོས་ར། ཆུ་རེད་མ་རེད་ཟེར་བའི་གནས་སྐབས་སུ་བརླན་ཞིང་གཤེར་བའི་ལས་ཀ་ཟེར་ཐུབ་ཀྱི་འདུག་མི་འདུག་བལྟ་དགོས་ར། དེ་ནང་བཞིན་ང་རང་བླ་མ་མཁན་པོ་ཡིན་མིན་ཟེར་འདུག་དགོས་རེད། མང་དུ་ཐོས་པས་རྟོགས་པ་རྒྱ་ཆེ། ཆོས་ག་རེ་བཤད་ན་བཤད་ཤེས་མཁན། ཤེས་རབ་ཆེ་བས་གཞན་གྱི་ཐེ་ཚོམ་གཅོད་ནུས་པ། སྐྱེས་བུ་དམ་པ་ལས་ཟེར་བའི་སྐད་ཆ་བདེན་པ་བདེན་ཚད་མི་དགེ་བ་སྤང་ཡག་དང་དགེ་བ་སྒྲུབ་ཡག་དེ་100%ཐམ་པ་བྱེད་ཐུབ་པ། མི་འདི་གི་སྐོ་100%སྲོག་ལ་ཐུག་ན་ཟེར་གི་མ་རེད། མི་འདི་གི་སྲོག་ལ་ཐུག་ན་ཡང་མི་དགེ་བའི་དེ་རྫུན་བཤད་གི་མ་རེད་བསམ་ས་ཞིག་དགོས་ར། དེ་བྱེད་དགོས་ར་མ་རེད། ཕྱིན་ཅི་ལོག་པ་མི་དགེ་བཅུ་མཚམས་མེད་ལྔ། ཐེག་པའི་གི་གསར་འགྱུར་ནང་ལ་དང་པ་ནང་གི་བོད་པ་བླ་མ་གང་བཤད་ལ་ཉན་ཟེར། ཐེག་པ་ཆེན་ཆོས་བཤད་རེད་ར། རྒྱ་ཟེར། གང་ཟེར་ལས་མ་བརྟགས་ཟེར། མི་དགེ་བཅུ་མཚམས་མེད་ལྔ་ཕྱིན་ཅི་ལོག་པ་བཟོས་ར། དེ་འདྲ་རེད་མ་སོང་བ། ཁོ་རང་ཏག་ཏག་ཟེར་ཐུབ་གི། དེ་ལ་ལས་དེ་ནི་ཡིད་ཆེས་པ་ལ་རེད། སྐྱེས་བུ་དམ་པ་ལས་ཟེར་བའི་ཚིག་བཟུང་བར་འོས་པ། ཀུན་ནས་ཉོན་མོངས་པ་དང་ད་དེ་ཤེས་བྱ་རེད། ཁོ་ཤེས་ཚད་དེ་ཀུན་ནས་ཉོན་མོངས་པ་འཁོར་བར་འཚོ་བ་དང་རྣམ་པར་བྱང་བ་མྱང་འདས་སོགས་ཀྱི་མཚན་ཉིད་དེ་ཁོ་ནི་ག་རེ་ཡིན་པ་དེ་ཁོ་རང་གིས་ཤེས། ཤེས་པ་ནང་གི་འཁོར་བ་སྡུག་བསྔལ་ཡིན་པ་ལ་སྡུག་བསྔལ་བསྟན། མྱང་འདས་བདེ་བ་ཡིན་པ་ལ་བདེ་བ་བསྟན། དེ་གི་རྒྱུ་ག་རེ་ཡིན་པ་འབྲས་བུ་ག་རེ་ཡིན་པ་དེ་ཁོ་རང་གིས་ཤེས་ནས་ལམ་སྟོན་ཇི་ལྟ་བ་བཞིན་དུ་ཟིན་ཤེས་དགོས་རེད། དེ་བླ་མ་མཚན་ཉིད་རེད། ང་ཚོ་འདི་རེ་ཞིག་གོ་རེད། ཨོ་དེ་ནང་པ་སངས་རྒྱས་དཔེ་ཆ་ནང་ནས་བཤད་ཡོད་རེད། ཁོ་ཚོས་དེ་ང་ལ་ཨ་ནོ་བཏང་འདུག་ཁྱེད་ཚོས་ནང་པ་བླ་མ་དེ་ཚོ་གང་རེད་ཟེར། མ་གཞི་སྤྲུལ་སྐུ་དེ་ཚོ་རེད། ལས་ཀ་ལས་བསྡད་མཁན། དེ་མཁན་པོ་དེ་ཚོ་ག་ཡག་པོ་ཅག་བྱས་མེད་པ་ཁོ། དེ་ང་རང་མཁན་པོའི་མིང་ཡོད་ཀྱང་ལ་མེད་ཀྱང་། ང་ཚོ་ཡག་པོ་ཅག་བྱེད་ཀྱི་མེད། དེ་བོད་པ་གི་ཆོས་རིག་གཞུང་ནང་ལ་མཚན་ཉིད་མེད་ནི་མ་རེད་ལ། ང་ཚོས་མིང་དང་མཚན་ཉིད་གཉིས་ནོར་ནས། དེ་འདྲ་ཟེར་ནོར་དེ། ཨ་ཡ་དེ་སྐྱབས་ལྗོངས་དགེ་སློང་ལ་སྤྱི་མིང་དང་སྤུ་གུ་ཚང་མ་ཡོད། ཁོའི་མིང་སྐྱབས་ལྗོངས་དགེ་སློང་ལབ་པ། ཁོ་ཁྱེད་རང་ཟེར་ཟེར་གྱིན། ཨ་ཡ་ཀུན་ནས་ཡང་དེ་ལྟ་བུ་མཚན་ཉིད་སྟོན་པའོ་ཞེས་མཚན་ཉིད་ཚང་བ་མཐོང་བའི་ཚེ། དེ་འདིར་ཞིག་འབྲོམ་གྱི་ཞལ་ནས། གཞན་ཡང་ལེགས་བཤད་མ་ལུས་པ་ཟེར། གཞན་དེ་འདི་ལྟ་བླ་མ་ཆེ་ཆུང་མང་པོ་བཤད་ཚར། དེ་གཞན་ཡང་ལེགས་བཤད་མ་ལུས་པ་ཟེར། སྐད་ཆ་ལེགས་བཤད་ག་རེ་ཟེར་དགོས་ན་གཏེར་ཅན་ཟེར་ཚོ་བཤད། ཉེས་ལམ་ཆོད་པ་གང་ཟེར། ཉེས་པ་ལམ་ཐམས་ཅད་གཅོད་ཐུབ་མཁན་དེ་འདྲ་ཞིག་དགོས་རེད་བླ་མ་ལ། ལེགས་པ་ལམ་སྟོན་བྱེད་ཐུབ་མཁན། ཉེས་པ་གཅོད་ཐུབ་མཁན། ཐུབ་པ་གང་། དེ་ཡང་མཁན་སློབ་ཉིད་དུ་བཟང་ཟེར། མཁན་པོ་དང་སློབ་དཔོན་དེ་འདྲ་ཞིག་ཡག་པོ་ཡོད་རེད་གསུངས། ཞེས་བདག་ལ་ལེགས་ལམ་བསྟན་པ། ལེགས་ལམ་བསྟན། ལེགས་ལམ་ལེགས་པ་ལམ་བསྟན་བཞག་པ་དེ་བཀའ་དྲིན་ཅན་ཡིན་པ་ལ་ཡིན་པ་ཧ་གོ། བཀའ་དྲིན་དུ་ཤེས་ཏེ་གུས་ནས་གུས་པས་ཆོས་མཐུན་གྱི་ཟེར་ཏེ་དེ་བཀའ་དྲིན་ཤེས། བཀའ་དྲིན་ལས་བཀའ་དྲིན་ཤེས། ཁ་སང་ཟེར་གྱི་དྲིན་གཟོ་ཟེར་ཏེ་ཤེས་ཏེ། དེ་ནས་གུས་པས་ཆོས་མཐུན་གྱི་ཟས་ཆོས་དང་མཐུན་པའི་ཟས་སྤྲད། ད་ང་རང་ལ་ཆོས་དང་མཐུན་པའི་ཟས་ག་རེ་ཡིན། ལོངས་ཚོགས་ཀྱི་སྒྲོ་མ་བཞག་པ་ལ་རེད། ཁ་སང་ལོངས་ཚོགས་ལྔ་དང་དེ་ཚོ་དེ་ནས་འཕགས་པ་དབྱིག་གཉེན། དབྱིག་གཉེན་དེ་དབྱིག་གཉེན་གྱི་མིང་ལ་སངས་རྒྱས་གཉིས་པ་ཟེར་དུས་དབྱིག་གཉེན་གྱི་མིང་རེད། ང་ཚོ་གཞན་དག་ལ་དེ་འཁོར་ཡོང་ནས་དོ་སྦྱར་བཞག་སངས་རྒྱས་གཉིས་པ་འདྲ་བོ་ཞིག་རེད་ལ་བཀོད་ཆོག་ཅིག་གོ། ཁོ་རང་ལ་སྟོན་པ་གཉིས་པ་སངས་རྒྱས་གཉིས་པ་ལ་དེ་འདྲ་མཛད་པ་ཅིག་ཡོད་རེད། དེ་ནས་ཁ་སང་ས་སྐྱ་མཁན་པོ་ཆོས་དབྱིངས་རྡོ་རྗེ་ཟེར་བ་ཞིག་ཁོས་ལབ་པ་དང་རྒྱ་གར་རྒྱ་གཞུང་གི་འགྲེལ་བ་ཞིག་ཁ་གསལ་དགོས་ན་སློབ་དཔོན་དབྱིག་གཉེན་ནང་བཞིན་ཁ་གསལ་པོ་ཅིག་རྒྱ་གཞུང་གཅིག་ཡོད་མ་རེད་ལབ་འདུག་ང་གི་ཐག་ཆོད་པ་ཤེས་པའི་ས་སྐྱ་སྟེང་ཡོང་ས་སྐྱ་ལ་དེ་འདྲ་ཡོངས་སུ་གྲགས་པ་ཡིན་པ་འདྲ། ཁོང་ཡང་རྒྱ་ཆེ་གོ་བ་དེ་ཚིག་གི་མཐོང་རྒྱ་རྒྱ་ཆེན་པོ་ཅིག་རེད། ལོ་ཆེན་པོ་དང་མ་རེད་དེ་མཐོང་རྒྱ་རྒྱ་ཆེན་པོ་དང་དེ་འདྲ་ལ་དེ་དེ་ཡིན་པ་འདྲ། ང་རང་མགོ་འདྲ་མ་ཤེས་རེད་མེད་དམ་ས་དབྱིག་གཉེན་གྱི་གསུང་དུ་སོང་པས་གོ་བདེ་པོ་ཞིག་གོ་བ་ཞིག་དེ་ཨོ། དེ་དེ་དེ་ལོངས་ཚོགས་སྤང་བ་གི་ཆེད་དུ་ཆོས་དང་མཐུན་པའི་ཟས་ལབ་དེ་ལོངས་ཚོགས་དང་ཁ་སང་དེ་ནི་སློབ་དཔོན་དབྱིག་གཉེན་གྱི་རྣམ་བཤད་རིག་པ་ནང་དེ་ངས་འཁོར་ནས་བཞག་ཡོད་དེ། ཨོ་ཏག་ཏག་རེད། དེ་འདི་འདི་འདི་ནང་ལ་ཁོ་རྩ་བ་དེ་ཁོ་རང་དཔེ་ཡག་པོ་ཅིག་གདའ། རྩ་བ་དེ་ཡག་པོ་ཡོད་པ་མ་ཟད་ངས་ལུང་འཁོར་ཡོང་བ་དེ་ཚོ་དཔེ་གོ་བདེ་བོ་སྟབས་བདེ་བོ་གལ་ཆེན་པོ་ཡིན་པ་དེ་ཚོ་འཁོར་ནས་བཞག་ཡོད། འདི་ནང་ལོགས་ལ་ད་ཚིག་གཅིག་ཟིན་ན་ཕན་ཐོགས་རེད། གཉིས་ཟིན་ཐུབ་ན་ཕན་ཐོགས་རེད། གཅིག་གོ་སོང་ན་ཕན་ཐོགས་ཡོད་རེད་ཟེར་དེ་བཞག་ཡོད། གལ་ཆེན་དེ་ཚོ་མ་གཏོགས་གང་བྱུང་མང་བྱུང་དུ་བྱས་མེད། ང་རང་གི་ངོ་ད་མ་ཤེས་ནི་ནི་མ་ཤེས་རེད་མ་གཏོགས་ཤེས་པ་དེ་ཚོ་ད་སྡུག་ག་ཆ་ཟེར་མེད། ཨོ་དེ་ནི་ཆོས་མཐུན་གྱི་ཟས་དང་། དེ་ནས་ཆོས་དང་མཐུན་པའི་གོས་དང་། ཆོས་དང་མཐུན་པའི་མལ་ཆ་ཟེར་དུས་ཉལ་ཆས་ལ། དེ་ནས་ཁྱེད་ད་ཉལ་གོས་དེ་རེད་ད། དེ་སྔས་མགོ་དང་དེ་ཚོ་དེ་སྟན་ཟེར་དུས་གདན་རེད། སྙུང་གཞི་གསོ་སྨན་དང་ཟེར་དུས་དེ་ད་སྨན་རེད། དེ་ད། དེ་ནས་ནོར་ལ་སོགས་པ་རིམ་གྲོ་ཟེར། ནོར་རྒྱུ་རྫས་དཔལ་འབྱོར་དང་ཟང་ཟིང་ཡིན་ན་སྒོར་མོ་རེད། དེ་ལ་སོགས་པ་རིམ་གྲོ་བྱེད་པར་བྱའོ། ད་དེ་ང་རང་གི་མཁན་སློབ་རེད། མཁན་པོ་ཟེར་ཡ་དེ་དགེ་སློང་སྡོམ་པ་གནང་མཁན། སློབ་དཔོན་ཟེར་ཡ་དེ་དཔེ་ཆ་ཁྲིད་མཁན་དེ་མ་རེད། ཨོ་ཡ་དེ་བར་སོང་། ད་དེ་མ་ཡིན་པ་དེ་ནི་ཡང་དཔེ་ཆ་ལྟ་མཁན་མཁས་པ་ཡོད་ར། གང་ཟག་དེ་ནི་ཆོས་ཀྱི་ཚིག་དོན་གསལ་བར་མཐོང་བའི་བློ་མིག་ཅན་ཡིན་ལ་རེད། ཚིག་དང་དོན་དག་དེ་ཚོ་ཡག་པོ་ཤེས་མཁན་མཁས་པ་ཆེན་པོ་དེ་ཚོ་རེད། མཁས་པ་དང་། ད་དེ་འདྲ་མ་ཡིན་ན་ཡང་དེ་འདྲ་མཁས་པ་མ་ཡིན་ན་ཡང་ བྱང་ཆུབ་སྤྱོད་པ་ལ་ཐོག་མར་ཞུགས་པ། བྱང་ཆུབ་སེམས་དཔའི་སྤྱོད་པ་ཐེག་པ་ཆེན་པོ་ལ་ཐོག་མར་ཞུགས་པ་ལས་དང་པོ་པ་ཟེར་གྱི་ན་ལ། གང་ལྟར་ཆོས་དང་ཆོས་སོགས་ཀྱི་གང་ཟག་དེ་ལ་གསུམ་ཡོད་རེད། གཅིག་ང་རང་མཁན་སློབ་རེད། གཅིག་ང་རང་མཁན་སློབ་མེད་ན་ཁོ་རང་དེ་ནས་མཁས་པ་གཞན་དག་གི་དགེ་བའི་བཤེས་གཉེན་རེད། གཅིག་ང་རང་ཚོ་ཁོ་རང་ང་རང་མཁན་སློབ་ཡང་མ་རེད། དགེ་བའི་བཤེས་གཉེན་ཡང་མ་རེད། ཆོས་སྒོ་ལ་ཞུགས་ཀྱི་དེ་གསུམ་མ་གཏོགས་རིམ་པ་ཡོད་མ་རེད་བ། དེ་ཡིན་དུས་དེ་ཚོ་ཐམས་ཅད་ཐུང་བའི་གནས་སྐབས་སུ་ལ་སེམས་ཅན་རྣམས་ལ་ནི་བསམ་བློ་ག་རེ་འོད་སྲུང་གི་མདོ་ནང་ལ་ཡོད་རེད། འདི་རྒྱ་གར་བྲམ་ཟེ་གི་ལུགས་སྲོལ་དཔེ་བཞག་རེད། འོད་སྲུང་འདི་ལྟ་སྟེ། དཔེར་ན་ཟླ་བ་ཚེས་པ་ལ་ཕྱག་འཚལ་བ་ལྟར། ཟླ་བ་ཚེས་པ་ལ་ཕྱག་འཚལ་གཞི་རྩ་རེད་ཟེར་ནས་དེ་ནས་བཀའ་དྲིན་རྩ་བ་འདྲ་དེ་དེ་ཡིན་དུས། ཚེས་10་གི་ཟླ་བ་དེ་ཆེན་པོ་ད་དཀར་པོ་ཆེན་པོ་ཆགས་ཡ་དེ་ཚེས་3་ཟླ་བ་ཡིན་དུས་དེ་ནས་ལ་ད་ལེ་ད་ད་ལེ། འོ་ཡ་ཚེས་པའི་ཟླ་བ་ལ་རེད། དེ་ལྟ་བུ་ཟླ་བར་ཕྱག་འཚལ་བ་དང་ཉེ་བ་ལ་ནི་མ་ཡིན་ནོ་ཟེར་དེ་བྲམ་ཟེའི་ལུགས་སྲོལ། འོད་སྲུང་དེ་བཞིན་དུ་གང་དག་ང་ལ་རབ་ཏུ་དད་པ་ཟེར་གང་དག་སངས་རྒྱས་ཤཱཀྱ་ཐུབ་པ་ཁོང་དད་པ་དེ་དག་ནི་དེ་དག་གིས་བྱང་ཆུབ་སེམས་དཔའ་དག་ལ་ཕྱག་འཚལ་ཡིན། དེ་རེད། གང་ཟེར་ཚེས་པའི་གི་ཟླ་བ་ནང་བཞིན་རེད། དེ་བཞིན་གཤེགས་པ་རྣམས་ལ་དེ་དག་མ་ཡིན་ནོ་ཟེར་བ་དེ་ཟེར་ཟེར་བ། དེ་ཅིའི་ཕྱིར་ཞེ་ན་བྱང་ཆུབ་སེམས་དཔའ་ལས་ནི་དེ་བཞིན་གཤེགས་པ་རྣམས་འབྱུང་གི་རེད། དེ་བཞིན་གཤེགས་པ་ལས་ནི་ཉན་ཐོས་དང་རང་སངས་རྒྱས་ཚང་མ་དེ་ནས་འབྱུང་གི་རེད། ཕར་དེས་ན་ཐུག་ས་ཀུན་ནས་དེ་བྱང་ཆུབ་སེམས་དཔའ་ཆགས་ཏེ་དེ་ནི་བྱང་ཆུབ་སེམས་དཔའ་ལ་གལ་ཆེན་འཛིན་དང་དེ་ཆོས་སོགས་སྐད་ཆ་རེད། དེ་འཇིག་རྟེན་སོགས་ནས་དེ་འདྲ་རེད་ད། སྤུ་གུ་དེ་ཚོ་གང་འདྲ་རྩ་ཆེན་འཛིན་འདུག་སྤུ་གུ་ཆུང་ཆུང་། ང་ཚོ་ཨ་རི་ནས་འགྲོ་བ་གནས་སྐབས་སུ་ལ་དེ་ནས་ཁ་ལོ་བ་དེ་ཚོ་སྤུ་གུ་འཁུར་ས་གི་དེ་ནས་སི་ཀོར་གི་རླངས་འཁོར་མཐོང་དུས་དེ་ཞེ་ཐག་ཆོད་འདུག་སྤུ་གུ་ཆུང་ཆུང་། དཔེ་ནག་པོ་གི་ས་གི་རེད་ཟེར། ཁོ་གི་གཅིག་སྐྲབ་ཡག་འདུག་སུ་སྐྲབ་ཟེར་དགའ་ཟེར་བ་ཞིག་སྐྲབ་ཡག་འདུག་ཤོག་པ་དེ་སྐྲབ་ཚར་ན་དགའ་གི་སུ་ཡིན་ན་འགྲོ་ཆོག་མ་ཟེར་ན། རྒྱ་གར་གཞུང་གི་དེ་ནས་དཔེ་ལོ་ར་ཡིན་ན་ཅེས་ཟེར་སྔོན་ལ་ཁྲིད་མཁན་གི་དེ་དེ་སྐད་རྒྱག་འགྲོ་གི་དེ་ཡོད་མཁན་ཡིན་ན་འགྲོ་ཆོག་མ་ཟེར་ལ། ཁོ་གི་ཕ་མ་དགའ་བ་དེ། ཨ་ཕའི་རུ་འདི་དགའ་འོང་ཡོད་རེད། ད་དེ་འབྱོར་ཐོབ་དགོས་རེད་ཟེར་ནས་ཁོ་ཚོ་སྐྲག་ནས་འགྲོ་འདུག་དེ་རྩ་ཆེན་རྩི་སྤུ་དེ་རྩི་བསྡད་ད་འདུག་གང་ཡིན་ཟེར་ན་འདི་བ་གི་དཔོན་པོ་ལ་སོགས་པ་ཚང་མ་ཆེན་པོ་ཆགས་ཡག་དེ་དེ་ནས་ང་ཚོ་ས་བོན་རེད་ལབ་ནས་དེ་རྩི་ལ་ད་དེ་ནང་བཞིན་དེ་ང་ཚོ་བྱང་ཆུབ་སེམས་དཔའ་དེ་ཡང་སྤུ་གུ་འདྲ་བོ་ནང་བཞིན་རེད། ཁོ་ཚོ་རྩ་ཆེན་ནས་རྩི་རེད། འདི་དཔེ་ཆ་འདི་ཁྱད་མཚར་འགྲོ། ཡ་ཡ་ཡ་ད་དེ་བྱས་པ་རེད། ཨོ་དེ་དུས་དེ་ནས་དེ་དུས་ད་སྟོན་པ་ལས་ལྷག་པ་སངས་རྒྱས་ཤཱཀྱ་ཐུབ་པ་ལས་ལྷག་པའི་འདུ་ཤེས་གཅིག་ཏུ་གུས་པར་བྱ་གི་རེད་ཟེར་གི་རེད་ཟེར་ཏེ། ད་ཅི་ཡོད་རེད། ད་ཐ་མར་ཆོས་སྒོ་ལ་མ་ཞུགས་པའི་སེམས་ཅན་དེ་ལྷག་འདུག་བ། དེ་རེད། ཐ་མལ་པའི་སེམས་ཅན་ཆོས་སྒོ་ལ་མ་ཞུགས་པ་ཐམས་ཅད་མཐོང་སྟེ་ད་དེ་ཡོངས་རྫོགས་རེད། དེ་ལ་མི་དང་དུད་འགྲོ་གི་ཁྱད་པར་ཡོད་མ་རེད། ཁོ་ག་རེ་ཡིན་པ་ཚང་མ་རེད་དེ་ལའོ། མ་ཡོང་མཐོང་བ་ཚེ་དཀོན་མཆོག་བརྩེགས་པ་ལས་མ་ད་འདི་དགེ་སློང་ལ་བསམ་བློ་བཏང་རེད་ལ། བོང་བུ་ལ་ལོ་ཆེ་ཆུང་གསུམ་པོ་ར། མ་འདྲ་བ་ལ་མར་འདུ་ཤེས་པ་དང་། སྲིང་མོ་འདྲ་བ་ང་རང་དང་ལོ་ཚོད་འདྲ་བོ་འདྲ་བ་ལ་སྲིང་མོ་འདྲ་བ་ལ་སྲིང་མོ་འདུ་ཤེས་པ་དང་། བུ་མོ་འདྲ་བ་ང་རང་ལས་ཆུང་བ་དེ་ཚོ་ལ་དེ་ཆུང་ཆུང་དེ་ཚོ་ལ་དེ་འདུ་ཤེས་ཀྱི་འདུ་ཤེས་པ་དེ་བུ་མོར་འདུ་ཤེས་པ་དེ། འདུ་ཤེས་འདི་གསུམ་བསྐྱེད་པར་བྱའོ་ལ་རེད། དེ་བུ་ལ་དེ་ནང་གི་ཕ་འདྲ་བ་ལ་ཕ། སྤུན་འདྲ་བ་ལ་སྤུན། བུ་འདྲ་བ་ལ་བུ། དེ་ཕ་བུ་ཞེས་ག་དེ་ག་ད་དེ་རེད། འོ་ཞེས་ཕ་མ་བུ་ཚའི་འདུ་ཤེས་བསྐྱེད་དེ། དེ་ཡང་སྐྱེས་པའི་ཚོ་ཇོ་བོའི་ཞལ་ནས་འགྲོ་བ་ཀུན་ལ་ཕ་མའི་འདུ་ཤེས་བསྐྱེད་ཟེར་འདི་ཐེག་པ་ཆེན་པོའི་ལུགས་སྲོལ་རེད་ལ། ཕ་མ་མ་བྱས་པ་སེམས་ཅན་གཅིག་ཀྱང་ཡོད་མ་རེད་ལབ་རེད་ལ། དེ་གཅིག་ལ་དེ་བུ་བཞིན་བྱམས་པར་གྱིས། བྱམས་སྐྱོང་གྱིས། ཕ་མ་སེམས་ཅན་ཐམས་ཅད་ལ། འོ་རང་གི་བུ་ནི་ཕ་མས་བུ་ལ་སྲུང་སྐྱོབ་བྱེད་པ་ནང་བཞིན་བྱས་ནས་དེ་རོགས་པ་གྱིས་ལ་ཞེས་བྱམས་པས་བསྐྱང་དགོས། བྱམས་སྐྱོང་བྱེད་དགོས་རེད་ལ། ཡ་ད་དེ་རིང་ང་ཚོ་དེ་ན་བཞག་ང་ཡང་ལས་ཀ་ཞིག་ཡོད། ཨོ་སོ་ལ་འདི།